ད་མི་336སླེབས་ཟིན་སོང་ཙང་ད་དེ་རིང་ང་ཚོ། ད་ང་ཚོ་དེ་རིང་སྐད་ཆ་བཤད་ཡ་ངོ་མ་དེ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་སུད་སི་ལ་ཨ་ཅག་ལགས་ཤིག་འདུག་རྣམ་པ་ཚོས་མཁྱེན་གྱི་རེད། སྤྱི་ཚོགས་དྲ་རྒྱ་ནང་ད་མོ་རང་གི་མཚན་ངོ་མ་དེ་བདེ་ཆེན་ཤག་བདག་སྲས་ཟེར་གྱི་འདུག་ར། ངས་མོ་རང་གི་ངོ་དེབ་ཀྱི་པར་དེ་རྣམ་པ་ཚོ་ལ་འདུག་སེ་བསྟན་དགོས་ནས་ད་པར་དེ་གོ་ཤུ་ལོག་འགྲོ་གི་ར། མོ་རང་སྤྱིར་བཏང་གི་ངོ་དེབ་འདྲ་བོ་ཆ་མཚོན་པ་ཡིན་ན་མོ་རང་ལ་རྗེས་འཇུག་པ་10000རེད་ཤག་ར། 10000རེད་ཤག་མོ་རང་གི་ཕ་རྗེས་སུ་འཇུག་ས་དེ་14རེད་ཤག་ཨ་ནི་མོ་རང་ལ་ཚུར་རྗེས་སུ་འཇུག་མཁན་དེ་10K followers ཟེར་དེ་10000རེད། ད་10000ཟེར་དེ་ཁེ་གོ་ཞིག་མ་རེད། ང་ཚོ་འདྲ་ང་འདྲ་བོ་ནི་ཁྱད་མ་ཤེས་མཁན་ཡིན་པ་དང་ངའི་ངོ་དེབ་ལ་ཕལ་ཆེར་16000་17000ཅིག་ཡོད་རེད་ཡ། ད་དེ་ཁེ་པོ་མི་འདུག་དེ་བྱས་ད་དེ་ནས་ཨ་ཅག་ལགས་མོ་རང་རྩ་བའི་གི་ད་སུད་སི་ལ་བསྡད་ནས་ཕལ་ཆེར་ལོ་གསུམ་བཞི་དེ་བ་ཅིག་ན་སུད་སི་ལ་བཞུགས་བྱས་སུད་སི་ལ་ད་སུད་སི་ལ་འཚར་ལོངས་བྱས་བྱས་གང་ལྟར་ད་ལྟའི་ཆ་ལ་དགུང་ལོ་ཕལ་ཆེར་ཡིན་ཡར་སླེབས་བསྡད་པ་དེ་འདྲ་རེད་དོ། རྩ་བའི་མོ་རང་གཞས་མ་ཅིག་རེད་ཤག་གཞས་མ་ཟེར་དུས་ད་དེ་ཡག་པོ་བརྩི་དགོས་ན་སྡུག་ཅག་བརྩི་དགོས་ན་དེ་ང་གས་ཞུས་ཤེས་ཀྱི་མི་འདུག་གང་ཚ། དཔེ་ཆ་ནང་བྱས་པ་ཡིན་ན་ང་ཚོ་དཔེ་ཆ་སྡིག་བཤགས་དེ་བ་ལ་མ་ཎི་གླུ་རུ་བླངས་པའི་དུས་ཟེར་དུས་སྡུག་ག་རེད་བརྩི་དགོས་རེད། ད་ཡིན་ན་ཡང་ད་ལྟ་ཨ་ཅག་ལགས་དེ་ཆ་མཚོན་པ་ཡིན་ན་སྔགས་ཡིག་དེ་འདྲས་ཨ་ནི་གླུ་དབྱངས་སུ་ལེན་བྱས་གང་ལྟར་གཞས་བཏང་བ་ག་ལ་བར་ད་སྔགས་ཡིག་དེ་ཚོ་གླུ་དབྱངས་སུ་ལེན་ནས་འགྲོ་བསྡད་མཁན་དེ་འདྲས་ཀྱི་སིང་གར་གཞས་པ་ཞིག་རེད་ཤག་ར་བ། མོ་རང་གིས་དེ་ནི་ངོ་དེབ་ནང་ལ་ཡང་འདྲ་བྲིས་ཤག Artist who sing འདི་བྲིས་འདུག Tibetan artist who sing ancient healing Tibetan mantras བྲིས་འདུག Tibetan mantras ན་སྔགས་ཡིག་དེ་གི་དེ་རེད། ད་གང་ལྟར་སྔགས་ཡིག་དེ་གི་དེ་གླུ་རུ་ཡང་བླངས་བྱས་གང་ལྟར་དུ་འགྲོ་ཕེབས་བསྡད་མཁན་དེ་འདྲ་རེད། དཔེར་ན་བལ་ཡུལ་གྱི་ཨ་ནེ་ཆོས་དབྱིངས་སྒྲོལ་མ་ཟེར་གྱི་འདུག་ཨ་ནེ་ཆོས་དབྱིངས་སྒྲོལ་མ་འདྲ་བོ་ཆ་མཚོན་པ་ཡིན་ནའི་དམིགས་བསལ་གྱི་གཞས་བཏང་བཞག་པ་དེ་འདྲ་གི་ཡོད། མོ་རང་གིས་བཏང་བཞག་པ་ཚང་མ་ག་རེ་ཟེར་ན་མ་ཎི་གླུ་རུ་བླངས་པ་རང་རེད། ད་གང་ལྟར་སྔགས་ཡིག་དེ་གི་དེ་བོད་པའི་གི་ད་ང་ཚོ་ལེགས་སྦྱར་གྱི་ནང་ཡོད་པའི་སྔགས་ཡིག་མང་པོ་ཅིག་ར། ཨོཾ་མ་ཎི་པདྨེ་ཧཱུྃ་ལ་ནི་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ན་ད་གང་ལྟར་ཨོཾ་དང་ཨོཾ་མང་པོ་ཞིག་དེ་གའི་དེ་གླུ་རུ་བླངས་ནས་ཡར་འདུག་སེ་ཕེབས་འགྲོ་མཁན་དེ་འདྲ་རེད། དེ་ཚོ་ད་དེང་སང་དེ་ཚོ་ལ་མི་ཧི་ལིང་ཟེར་ཧི་ལིང་སིང་གར་རྗེས་ལ་ཞེ་པོ་སྐད་གྲགས་ཆེན་པོ་བརྩི་གི་འདུག་ཧི་ལིང་ཟེར་དུས་ད་ཧིལ་བྱེད་པ་ཟེར་དུས་ང་ཚོ་མ་སོང་ནད་གསོ་བའི་དོན་དེ་རེད། གང་ལྟར་མ་ན་སེམས་ཀྱི་ནད་གསོ་བའི་ནི་གླུ་མ་འགྲོ་ཞིག་ལབ་དགོས་རེད། ད་བོད་སྐད་དེ་ལ་བསྒྱུར་བ་ཡིན་ན། སྒྲ་དེ་ཐད་སྒྱུར་བྱས་པ་ཡིན་ན་ར། ཨ་ནི་དཔེ་ཆ་ནང་འདི་ཚོ་ཡག་རྟགས་གང་ཡང་མ་རེད། མ་ཎི་གླུ་རུ་བླངས་པའི་དུས་བཀྲ་ཤིས་བརྩེགས་པ་ཡིན། བཀྲ་ཤིས་བརྩེགས་པ་ཡིན་པས། བཀྲ་ཤིས་བརྩེགས་པ་ཡིན་ན་སྡིག་བཤགས་ཡིན་ན་གཅིག་གི་མཇུག་དེ་ལ་གསལ་པོ་ཡོད་རེད། མ་ཎི་གླུ་རུ་བླངས་པའི་དུས། སྔགས་པའི་གྲོང་ཆོག་བྱེད་པའི་དུས་ཁ་ས་སྔགས་པ་གཡང་འགུགས་བྱེད་པའི་དུས་ཨ་ནི་ཁ་ས་ཅིག་མང་པོ་ཞིག་ཐོ་རངས་བྱ་ཕོ་རྒྱག་པའི་དུས་ཟེར་ཁ་ཤས་ཡོད་རེད། གང་ཅི། ཐོ་རངས་རྟ་ཕོ་འཚེར་བ་དང་ཐར་རྟ་ཐོ་རངས་རྟ་ཕོ་འཚེར་བ་དེ་འདྲའི་ཁ་ཤས་ཡོད་དེ་ཚོ། ད་གང་ལྟར་མོ་རང་དེ་འདྲའི་ཅིག་རེད་ཤག་ར་བ། ད་དེ་ནས་མོ་རང་གི་ད་མོ་རང་གི་ནོར་འཁྲུལ་ཟེར་ན་གཙོ་བོ་ག་རེ་བྱས་ཡོད་ལབ་པ་ཡིན་ན་ཁ་སང་སུད་སི་ནང་ལོགས་ལ་མོ་རང་གིས་དབྱིན་ཇི་ནང་ལ་གཏམ་བཤད་ཅིག་བྱས་རྗེས་གང་ལྟར་ཨ་ནི་བོད་ནང་ལ་ཡང་རྒྱ་ནག་གཞུང་གིས་ད་གང་ལྟར་སློབ་གྲྭ་དེ་འདྲ་བརྒྱབ་བྱས་ནས་བོར་ཌིང་སི་ཀུལ་སློབ་གྲྭ་དེ་འདྲ་ཡང་བརྒྱབ་བྱས་སློབ་གྲྭ་ནང་ལ་ད་ཕྲུ་གུ་ས་ཡ་ད་གང་ལྟར་མ་ལྟར་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡང་བོད་ཕྲུག་ས་ཡ་གཅིག་ལ་རྒྱ་མིས་ད་ཁ་སང་སློབ་སྦྱོང་ཡག་པོ་ཞེ་པོ་ཅིག་སྤྲད་བཞག་ཟེར་ནས་དེ་འདྲའི་གི་ད་སྐད་ཆ་དེ་འདྲ་བཤད་ཡོད། ད་གཙོ་བོ་དེ་མོ་རང་གིས་སྐད་ཆ་བཤད་བཞག་པ་དེ་རེད་རོ། དེ་ནས་མོ་རང་ད་ལོ་འདས་པའི་ལོ་ནང་ལ་མོ་རང་ལྷ་ས་ལ་ཅིག་ཕྱིན་བཞག་ལྷ་ས་ལ་ཕྱིན་དེའི་ཐོག་ལ་མོ་རང་གིས་ད་མོ་རང་གིས་ལོ་མང་པོ་རྗེས་ལ་ཡ་ལྷ་ས་ལ་ཕྱིན་གོ་སྐབས་འགྲོ་ཡ་གོ་སྐབས་བྱུང་སོང་། ལྷ་ས་ནང་ལ་ཡ་གཞས་བཏང་ཡ་གོ་སྐབས་བྱུང་སོང་། ད་ལྷ་ས་ནང་མོ་རང་གི་གཞས་ལ་ཡང་དགའ་བོ་བྱེད་མཁན་དེ་འདྲ་འདུག་ཨ་ནི། དེ་འདྲའི་སྐད་ཆ་དེ་འདྲ་བཤད་པ་ད་གཙོ་བོ་དེ་ད་ལྟའི་ཆ་ལ་མོ་རང་སྤྱི་ཚོགས་ནང་ལ་ཡ་གླེང་གཞི་ཆེན་པོ་ཆགས་དགོས་དོན་དེ་གཙོ་བོ་ག་རེ་རེད་ཞུ་བ་ཡིན་ན་མོ་རང་གིས་ད་གང་ལྟར་བོད་ནང་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཅིག་གི་སློབ་གྲྭ་མང་པོ་ཞིག་འཛུགས་སྐྲུན་བྱས་ཡོད་པ་དང་སློབ་གྲྭ་ནང་ལ་ཡ་བོད་ཕྲུག་དེ་གའི་དེ་ལ་ཡ་སློབ་སྦྱོང་ཚད་དང་ལྡན་པ་ཞིག་དང་ཚད་ལྡན་ཞིག་སྤྲད་ཡོད་པ་དང་ཨ་ནི་གཙོ་བོ་དེ་ག་ལབ་དགོས་རེད། ག་ལབ་དགོས་རེད། སློབ་སྦྱོང་ཞེ་པོ་སྤྲད་ཀྱི་ཡོད་པ་དེ་གའི་དེ་ཨ་ནི་མོ་རང་གི་ཡག་པོ་ཡིན་མིན་ཡིན་རབས་དང་ད་གང་ལྟར་དེ་འདྲའི་ཅིག་སྐད་ཆ་བཤད་ཡོད། ད་སྐད་ཆ་དེ་ག་རེ་བྱས་ནས་སྐད་ཆ་དེ་གླེང་གཞི་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན་དེ་སྐད་ཆ་དེ་དང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ནམ་ཞག་རྒྱུན་ལྡན་ནས་ང་ཚོའི་རྒྱལ་སྤྱིའི་སྒང་ལ་བཤད་དེ་སྐད་ཆ་དེ་དང་ད་ག་ནང་བཞིན་བོད་དོན་འཐབ་རྩོད་པ་བོད་རང་དབང་སློབ་ཕྲུག་ཚོགས་པ་གཙོས་པའི་ད་བོད་དོན་རྒྱབ་སྐྱོར་བ། ད་ག་འདྲ་སྐད་ཆེན་པོ་རྒྱག་རོགས་ཟེར་མི་མང་པོ་ཅིག་ལབ་ཡོང་། དཀོན་མཆོག་གསུམ་ག་རེ་ར་རྒྱབ་ཨོ་ཨོ་ལབ་ར། འདི་སེ་ར་གི་ཚོགས་ཆེན་དབུ་མཛད་རྒྱག་པ་ར་རྒྱུ་མེད་ཀྱི་སྐད་དེ་རྒྱབ་ང་གོ་ཡ་ཚུད་མ་ཟེར་ར་ད་གོ་ཚེ་ཞུ། ཨོ་དེ་འདྲ་རེད། ད་ག་འདྲ་ད་ད་ལྟའི་དུས་ཚོད་དེ་ལ་ཡ། འདི་སྐད་ཆུ་ཁ་ས་འདི་ཨ་ཅག་འདི་གླེང་གཞི་ཆེན་པོ་ཆགས་ཡོད་ན་གཙོ་བོ་དེ་ཨ་ཅག་ལ་མོ་རང་གི་ཁ་སང་དེ་འདྲའི་སྐད་ཆ་ཅིག་བཤད་པ་དེ་ལ་བརྟེན་ནས་ད་གནས་ཚུལ་འདི་ཨ་ཅག་ད་བོད་པའི་སྤྱི་ཚོགས་ནང་ལ་ཨ་ཅག་འདི་གླེང་གཞི་ཆགས་ཡ་དེ་དེ་ཆགས་དགོས། ད་གླེང་གཞི་ཆགས་ཡ་དང་མང་ཚོགས་ཀྱིས་མོ་རང་ལ་དོ་སྣང་བྱས་ཡ་དང་ད་དེ་འདྲའི་ད་ནི་མི་ཁ་ཤས་ཀྱིས་ད་མོ་རྒྱ་མི་བཟོ་བ་རེད་ལབ་ཡ་ལ་སོགས་པ་ད་གང་ལྟར་དེ་ཙམ་མ་ཡིན་པ་ང་ཚོ་ད་ཡུ་ཊུབ་པར་བོད་པའི་གི་ཡུ་ཊུབ་པར་རྣམས་ཀྱིས་ཟ་སྐད་འཐུང་སྐད་བཤད་དེ་ངའི་ཡུ་ཊུབ་པར་དེ་ཚོ་གི་ཡིན་པ་ཡིན་ན་ཁ་ཤས་ཀྱིས་མོ་ལ་སྡུག་ཅག་དེ་འདྲ་བཤད་བཤད་རེད་བ། ད་དེ་ཚོ་རྒྱ་མི་བཟོ་བ་རེད་ད་ཞེ་པོ་བཤད་བཤད་དེ་ཚོ་ང་ཚོ་ཐག་ཆོད་ནས་བཤད་ཐུབ་ཀྱི་མེད་མི་ཤེས་ར། ང་རང་ཚོ་བོད་པ་ཡིན་པའི་མི་གཅིག་ཨ་ནི་རྒྱ་མི་གིས་བཤད་པ་ནང་བཞིན་གྱི་རྒྱ་མི་གིས་བཤད་པ་ནང་བཞིན་རྒྱ་མི་གིས་ད་འཛམ་བུ་གླིང་ལ་བཤད་པ་ནང་བཞིན་གྱི་བཤད་པ་ཡིན་ན། དེ་ཙམ་གྱི་མི་དེ་རྒྱ་མི་སོ་ཉུལ་བ་ཆགས་ཀྱི་ཡོད་དམ་མེད་ཟེར་དེ་ཚོ་དྲི་བ་ཆེན་པོ་ཅིག་རེད་ལ། སྤྱིར་བཏང་གི་རྒྱལ་ཁབ་གང་དང་གང་ནས་རྒྱལ་ཁབ་དེ་དང་དེ་ཡི་སོ་ཉུལ་བ་ཟེར་དུས་དེ་ལ་ལས་འགན་ཆེན་པོ་ཞིག་ཡོད་རེད་ལ། དེ་འཇུས་པ་ཡིན་ན་སྲོག་ཐོག་གི་ཉེས་པ་ཕོག་འགྲོ་དེ་འདྲའི་འཛམ་བུ་གླིང་སྤྱི་ཡི་ཁྲིམས་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ཨ་ཅག་དེ་ལ་ཡ་ལམ་སང་ཁོ་རང་རྒྱ་མི་སོ་པ་རེད་དེ་འདྲ་ལབ་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་ཡོད་ལ། ག་ཟེར་ན་དེ་འདྲ་ལབ་བསྡད་པ་ཡིན་ན་ང་ཚོ་བོད་པ་གྲངས་ཀ་ཉུང་ཉུང་རེད། གྲངས་ཀ་ཉུང་བའི་སྒང་ལ་ཡོད་ཚད་དེ་གི་དེ་ང་ཚོ་ཕར་ཚུར་མ་ཁྲིད་པ་ཅིག་ཕར་འབུད་རྒྱག་རྒྱག་ཡ་ཁོ་རང་བྱེད་བསྡད་པ་ཡིན་ན། ཡག་པོ་མ་རེད་བསམ་གྱི་འདུག་ལ། ཁོ་རྒྱ་མི་སོ་པ་རེད། དེ་རྒྱ་མི་སོ་པ་དེ་རྒྱལ་སྤྱི་གཅིག་དེ་གཅིག་གཉིས་ལབ་ཅིག་ང་ཚོ་ཚང་མ་དབྱེ་བ་ར་ཕྱེ་བསྡད་པ་ཡིན་ན་ག་ལེ་ག་ལེ་ང་ཚོ་རྫོགས་འགྲོ་གི་རེད་བསམ་གྱི་ཡོད། སོང་ཙང་ད་ལྟའི་དུས་ཚོད་འདི་ལ་ང་ཚོ་མི་འབོར་ཉུང་བའི་དུས་ཚོད་ཅིག་དང་གང་མང་མང་ཅིག་ང་ཚོ་ཕྱོགས་ལ་ཡ་ཚོ་བཀུག་པའི་དུས་ཚོད་ཅིག་རེད་མ་གཏོགས། ཡོད་ཚད་ཕར་འབུད་རྒྱག་རྒྱག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་ཡིན་པ་ཡིན་ནའི་ད་མོ་རང་གིས་ནོར་འཁྲུལ་བྱས་པ་དེ་ང་ཚོའི་ནོར་འཁྲུལ་རེད་ལབ་དགོས་ཡ་དང་། དེའི་ཐོག་ལ་མོ་རང་གིས་གསལ་བཤད་ངེས་པར་དུ་དགོས་ཀྱི་རེད་བསམ་གྱི་ཡོད། ད་ངེད་ཀྱི་ད་འདི་ངེད་ཀྱི་སྐད་ཆ་འདི་བཤད་དགོས་དོན་དེ་ག་རེ་རེད་ཞུས་པ་ཡིན་ན། མོ་རང་གིས་བཤད་པའི་སྐད་ཆ་དེ་ག་དེ་རྒྱ་ནག་གིས་ད་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་དེའི་ཐོག་ལ་ང་བསམ་ཚུལ་ཡོད་ལ། རྩ་བའི་མོ་རང་གིས་བཤད་བཞིན་པའི་སྐད་ཆ་དེ་ག་དེ་ཁ་སང་མོ་རང་གིས་ཕྱིས་སུ་བརྙན་ཐུང་ཅིག་བཟོས་ཤིང་། ངས་བརྙན་ཐུང་དེ་རྣམ་པ་ཚོ་ལ་བཏང་གི་དེ་མེད། བཏང་པ་ཡིན་ན་དུས་ཚོད་འཕྲོ་བརླག་ཞེ་པོ་ཞིག་འགྲོ་གི་རེད། གང་ལྟར་དེ་པར་ཅིག་བསྟན་པ་རྣམ་པ་ཚོ་མཐོང་ཡོད་ཀྱི་རེད། དེ་ཨ་ཅག་དེ་གི་སྐད་ཆ་དེ་འདྲ་ཤོད་པའི་བརྙན་ཐུང་ཅིག་འགྲོ་བསྡད་ཀྱི་ད། བརྙན་ཐུང་དེ་ངས་ལྟ་ཚར་ཡིན་ར། ང་དེ་བཏང་གི་མེད། སྐར་མ་8་9་ཞིག་འདུག་དུས་ཚོད་འཕྲོ་བརླག་རེད། དེ་ན་ཨ་ཅག་མོ་རང་ག་རེ་ལབ་ཀྱི་ལབ་པ་ཡིན་ན། དེང་སང་སྤྱི་ཚོགས་ནང་སྐད་ཆ་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་ང་དེ་འདྲ་རྩ་བ་ཉིད་ནས་མེད་ཟེར་བ། མོ་རང་བོད་ལ་འགྲོ་ཡས་དེ་གཞིས་བྱེས་གཉིས་ཀྱི་ཟམ་པ་ཕྱེད་ཀ་འགྲོ་ཡིན་ཟེར་དང་། གཞིས་བྱེས་གཉིས་ཀྱི་བར་ལ་ད་ལྟ་བར་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད། མོ་རང་གིས་ཚུར་མཐུད་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་མོ་རང་བོད་ལ་ལྷ་ས་ལ་ཕྱིན་པ་ཡིན། ལྷ་ས་ལ་དེ་འདྲ་དེ་འདྲ་འདུག་ཨ་ནི་རྒྱ་ནག་གི་སློབ་གྲྭ་དེ་འདྲ་རྒྱས་ཤག་སྤུ་གུ་ས་ཡ་1་ལ་སློབ་སྦྱོང་གཅིག་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ད་ཞེ་པོ་ཅིག་ལབ་ཤག་པ། དེ་ཚོ་བཤད་ཤག་མ་གཏོགས་དེ་ལས་ད་ཚིག་གཅིག་བཤད་མེད། ད་ཚུན་ཚོད་འདི་ཚོ་ང་ཚོ་ལ་ཕན་མེད་སྐད་ཆ་དེ་འདྲ་གང་ཡང་མ་རེད། ཁ་སང་མོ་རང་གིས་བཤད་པ་དེ་དང་བོད་མིའི་སྒྲིག་འཛུགས་ཀྱིས་བཤད་པ་དེ་དང་། ཨ་ནི་ང་རང་ཚོ་སུད་སི་གི་སྐུ་ཚབ་དོན་གཅོད་ཡིན་ན་རེད། དེ་ཚོ་གིས་ནམ་རྒྱུན་ནས་ཇི་ནི་ཝ་ནང་ལོགས་ལ་ཡ་གྲོས་ཚོགས་ནང་བཤད་དཔེ་ཆ་སྐད་ཆ་ཚང་མ་རྒྱབ་ཀྱི་རེད། དམིགས་བསལ་ང་ཚོ་མཁས་དབང་ཆེན་པོ་རྒན་རྒྱ་ལོ་ལགས་ཡིན་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་སྡེ་བ་ལ་སུད་སི་ཇི་ནི་ཝ་དང་ཕེབས་རྗེས། ད་གང་ལྟར་བོད་ནང་ལ་ཡང་རྒྱ་ནག་གཞུང་གིས་སྤུ་གུ་མང་པོ་ཞིག་ཡ་སློབ་གྲྭ་བོར་ཌིང་སི་ཀུལ་དེ་འདྲ་ཁྲིད་བྱས། ད་ཕ་མ་དང་ཐག་རིང་བཏང་ཡ་ན་ཆུང་ཆུང་སྒང་ལ་ནི་རྒྱ་མིའི་སྐད་དེ་ཡི་གེ་བསླབ་བྱས། མིའི་ཀླད་པ་ནང་ལ་ཡང་རྒྱ་མིའི་སྐད་བཅུག་ཡས། དེ་འདྲའི་གི་ཇུས་ངན་པ་བཤམས་གི། ད་ག་ནང་བཞིན་བོད་ཟེར་མིང་དེ་ཚ་ཤིན་ཙང་ལ་བསྒྱུར་བྱས། དེ་འདྲའི་ང་ཚོ་ད་ལས་འགུལ་མང་པོ་ཞིག་སྤེལ་དགོས། དེ་ད་ཨ་ཅག་ལགས་ཀྱིས་མོ་རང་གི་གནང་ཡས་དེ་རྦད་ཁོ་རང་རྒྱབ་འགལ་རེད་ཤག་པ། ད་སོང་ཙང་ང་ཚོ་དོགས་པ་ཟ་དགོས་རེད། ག་རེ་ཞུས་པ་ཡིན་ན། མོ་རང་གིས་བསམ་བཞིན་དུ་དེ་འདྲ་བྱས་པ་ཡིན་མིན་ང་ཚོ་ཞུ་ཐུབ་ཀྱི་མ་རེད་ལ། མོ་རང་གིས་རྒྱ་ནག་གི་བརྒྱུད་སྐུར་བྱས་ནས་ཡང་བཤད་རོགས་བྱས་ཧ་གོ་མིན། ཡིན་པ་ཡིན་ན་མོ་རང་གིས་བཤད་པའི་སྐད་ཆ་ཚང་མ་རྒྱ་ནག་གིས་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་རེད། དེ་དངོས་ཡོད་གནས་ཚུལ་རེད་རོ། ངས་རྣམ་པ་ཚོ་ལ་དཔེ་མཚོན་རེ་རེ་བྱས་ནས་ཞུ་གི་ཡིན། དེ་རྣམ་པ་ཚོ་ལ་ངས་དཔང་རྟགས་བསྟན་ནས་ཞུས་ན་མ་གཏོགས་དོན་དག་མེད་མི་ལ་མ་ཉན་ཁ་ཡ་བྱས་ན་ཆོག་ས་གལ་མི་འདུག་ཨང་ཀི་དང་པོ་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་མོ་རང་གིས་བཤད་པའི་སྐད་ཆ་དེ་ཚོ་ར། ད་ལྟ་ངས་ཁ་སང་ག་པར་མཐོང་སོང་ན་ཊུའི་ཊར་ནང་ལ་མཐོང་སོང་ར། ཊུའི་ཊར་ནང་མི་སི་ཊར་ཆིན་ཝེ་ཧུ་ལབ། ཝེ་ཧུ་ད་ཨིན་ཇི་ནང་ཝེ་ཧུ། ཆིན་ཝེ་ཧུ་ཟེར་མི་ཞིག་འདུག་འདི་རེད། ཊུའི་ཊར་ཁོ་རང་གི་འདི་མི་འདི་ག་རེ་ཟེར་ན་ཅའི་ན་ཌེ་ལི་ཟེར་དུས་ག་ལ་རྒྱ་ནག་ཉིན་རེའི་ཚགས་པར་ཟེར་ཞིག་ད། རྒྱ་ནག་ཉིན་རེའི་ཚགས་པར་ཟེར་དེ་གི་འདི་ནང་ནམ་རྒྱུན་རྩོམ་བྲིས་བསྡད་མཁན་དེ་འདྲ་དང་། ཨ་ནི་བིའུ་རོ་ཅིབ་ཟེར་དུས་ག་ལ་འདིའི་རྩོམ་སྒྲིག་པ་གལ་ཆེ་ཞིག་མི་སྣ་ཆགས་བསྡད་ཀྱི་འདུག་ལ། ཁོ་རང་གིས་ད་ལྟ་ཤ་ཚ་བདེ་ཆེན་ཟེར་ཁ་ས་འདི་ལ་ཨེ་ཤི་ཏོ་བདེ་ཆེན། བདེ་ཆེན་ས་ག་སམ་ཁོ་རང་གིས་མོ་རང་གིས་བཤད་པའི་སྐད་ཆ་དེ་ཁོ་རང་གིས་ཊུའི་ཊར་ནང་ཤེར་ཞེ་པོ་བྱས་ཤག་རོ། དེ་ངས་རྣམ་པ་ཚོ་དཔང་རྟགས་དེ་མོ་རང་འདི་དོ་སྐད་ཆ་བཤད་བསྡད་ཡོད་དེ་འདྲ་དོ། ཡི་གེ་ཞིག་བྲིས་ཤག་དོ། འདི་ཁོ་རང་གི་པར་དེ་ཡི་གེ་དེ་ངས་ཀློག་མོ་རང་ཁོ་རང་གིས་ག་ལབ་ཤག་ལབ་ན། Swiss Tibetan musician Dechen Shakdase told a seminar in Geneva tonight that she wishes the Tibetan boarding school project in Xizang། ད་མོ་རང་གིས་ཤིས་ཙང་ཟེར་བོད་བྲིས་མི་འདུག་བོད་ནང་ལ་ད་རྒྱ་ནག་གི་སློབ་གྲྭ་ཁག་གི་འཆར་གཞི་འདི་ཚོ་ལ་མོ་རང་གིས་འཚམས་འདྲི་ཞུས་འདུག་དགའ་བསུ་ཞུ་གི་འདུག She went back to China to visit Lhasa for the first time and perform traditional Tibetan love song and was excited to hear Tibet spoken. མོ་ལྷ་ས་ལ་ཕྱིན་རྗེས་མོ་རང་གིས་གཞས་འཁྲབ་པ་མ་ཟད་མོ་རང་གི་གཞས་དེ་ཚོ་ལྷ་ས་ནང་དར་ཁྱབ་ཆེན་པོ་ཞེ་པོ་ཕྱིན་པ་རེད་ཟེར་མོ་རང་གིས་བཤད་པ་འདི། ཨ་ནི་ཁོས་ཀྱི་གན་པི་འདི་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་ར། མི་འདི་སུ་རེད་ཞུས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་ཉིན་རེའི་ཚགས་པར་ཟེར་དེ་གི་རྩོམ་སྒྲིག་པ་མི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། སོང་ཙང་ང་ཚོ་བསམ་བློ་བཏང་དགོས་ཤིག་རེད། རྒྱ་ནག་རྩོམ་སྒྲིག་པ་མི་གལ་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲ་ཤེར་བྱེད་ཀྱི་རེད། སྐུ་ངོ་སྲིད་ཟུར་གྱི་བཀའ་སློབ་ཤེར་བྱེད་ཀྱི་རེད་པས། ཊུའི་ཊར་སྒང་བསྟན་གྱི་རེད། ད་ག་ནང་བཞིན་བཀའ་བློན་ཁྲི་ཟུར་ཡིན་པ་ཡིན་ན་ད་ལྟ་བདམས་ཐོན་སྲིད་སྐྱོང་སྐད་ཆ་ཡིན་པ། རྩ་བ་ཉིད་ནས་ར། རྩ་བ་ཉིད་ནས་ཤེར་བྱེད་མ་འདི། ཡིན་ན་མི་དེ་ཨ་ཅག་ལགས་དེ་ག་ཅིག་དེ། ཞེ་པོ་ཅིག་ཤེར་བྱེད་ཤེར་ར། ཨ་ནི་ད་དེ་ག་གཡུང་དྲུང་བསྟན་འཛིན་ལགས་ཀྱིས་ག་བྲིས་ཤག་ན། China Daily Europe Bureau Chief Chen Weihu posted this statement on his Twitter account. Recently, the Tibetan artist Dechen was interviewed by Bhuchung Khatar. ཨ་ཧ། ཨ་མོ་མེན་ལབ་ཤི་ད་དེ་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་འགྲོ་དེ་གི་ད་ང་ད་ཤ་དེ་ད་གི་མེད། ཁོང་ཚོ་གི་ཡིན་པ་ཡིན་ན་ཨ་ཅག་དེ་ལ་ཡང་ཨིན་ཊར་བིའུ་དེ་འདྲ་བྱེད་རེད་ལ་བྲིས་ཤི། ད་ངས་དེ་མཐོང་མ་སོང་། ད་ཅིག་བྱས་ན་བྱེད་ཚར་ཡིན་ན་བྱེད་རྒྱུ་བྱེད་རེད་བྲིས་ཤི། ད་དེ་འདི་ཚོ་ཅིག་རེད། སོང་ཙང་ངས་དེ་ག་ལབ་པ་ན་མོ་རང་གིས་བཤད་པའི་སྐད་ཆ་དེ་སོང་ཙང་རྒྱ་ནག་གི་ཉིན་རེའི་ཚགས་པར་གྱི་རྩོམ་སྒྲིག་པ་གིས་ཁྱབ་བསྒྲགས་ཞིག་བྱེད་ཀྱི་འདུག་གཅིག་འདི་རེད། ད་དེ་ནས་གཅིག་ག་རེ་ཡོད་ཞུས་པ་ཡིན་ན། དེ་ཙམ་མ་ཡིན་པ་ད་ལྟ་འོ་ད་China Daily་ཚགས་པར་ངས་པར་དེ་བཀོད་ནས་ཁྱེད་པར་དེ་བལྟས་དོ། China Daily་ནང་ག་རེ་ལབ་ཤག་ལབ་ན། བདེ་ཆེན་ཤཱཀ་དག་says Swiss Tibetan Museum says she wishes the student boarding school project in Xizang will be very sustainable and successful ལབ་ད། ག་ལབ་པ་ལབ་ན་ནི་དེ་སྤུ་གུ་དེ་ཚོ་ད་སློབ་གྲྭ་དེ་sustainable་ལབ་ན་ད་རྒྱུན་ཞུ་ཅིག་རྒྱུན་མཐུད་ནས་སློབ་གྲྭ་ཡར་རྒྱས་འགྲོ་གི་ཡོད་པ་དང་ནི་མུ་མཐུད་ནས་ལམ་འགྲོ་ཡོང་གི་ཡོད་པས། འདི་ཚོ་ཚང་མ་འདི་ཁ་ས་མོ་གིས་འདི་འདྲའི་སྨོན་ལམ་འདི་འདྲ་རྒྱབ་ཀྱི་ཡོད་ཟེར་ན་ད་འདི་འདྲའི་China Daily་ཉིན་རེའི་ཚགས་པར་ནང་འདི་འདྲ་བྲིས་ཤག་ད་འདིའི་ཚིག་མ་རེད། ད་འདིའི་ཚིག་མ་ད་དུང་རྩོམ་ཡིག་ཅིག་འདུག་ར། རྩོམ་ཡིག་ཅིག་འདི་ག་འདྲ་ཞིག་ལབ་པ་ཡིན་ན་མོ་རང་གི་ངོ་དེབ་སྒང་ལ་རྩོམ་ཡིག་ཅིག་འདུག་རྩོམ་ཡིག་འདི་བྲིས་མཁན་དེ་Mister Chris Koerber་ལབ་ཞིག་འདུག་སྤྱི་ཟླ་11་གི་ཚེས་17་2023་ལ་རྩོམ་ཡིག་ཅིག་བྲིས་ཤག་རྩོམ་ཡིག་འདི་ཨ་ཅག་མོ་རང་གི་ངོ་དེབ་སྒང་ལ་ཤེར་བྱས་ཤག་ཨ་ཅག་མོ་རང་ཡིན་ན་རྩོམ་ཡིག་འདི་ལ་དཔེ་རྒྱབ་སྐྱོར་དང་དགའ་བོ་འདྲ་ཞིག་བྱེད་ཀྱི་འདུག་ད་ངེད་ཀྱིས་རྩོམ་ཡིག་འདི་ན་ག་རེ་སྐད་ཆ་ག་རེ་སྒང་ལ་བཤད་ཀྱི་འདུག་བསམ་སོང་། ཅིག་ད་ངས་རྩོམ་ཡིག་འདི་ཁ་ཅན་ལྟ་ཡ། རྩོམ་ཡིག་དེ་རེད། རྣམ་པ་ཚོ་ཨིན་ཇི་སྒང་ལ་རེད། རྩོམ་ཡིག་དེ་ངས་འཁྱེར་ཡོད་ད་ར། རྩོམ་ཡིག་དེ་ནང་ལ་ད་ཨ་ཅག་མོ་རང་གི་ལོ་རྒྱུས་འདྲ་བོ་བྲིས་ཤག་ར། དང་པོ་ཉིད་ལ་ད་བདེ་ཆེན་ཅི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 ་ཡིན་པ་དང་མང་པོ་བྲིས་ཤག་ད་འདི་ནང་ང་ཚོ་དོ་སྣང་བྱེད་དགོས་དེ་ག་རེ་འདུག་ལབ་པ་ཡིན་ན། ད་མོ་རང་གི་དེ་ཞེད་སྣང་ཚ་ཤོས་ག་རེ་བྲིས་ཤག་ལབ་ན། Her experience in Tibet is what Tibetan had hoped for since the Chinese takeover. མོ་རང་གིས་ད་བོད་ནང་ལ་ཕྱིན་པའི་མྱོང་ཚོར་བཤད་པའི་སྐབས་ག་རེ་བྲིས་ཤག་ལབ་པ་ཡིན་ན། མོ་རང་གི་བོད་ནང་མྱོང་ཚོར་དེ་ག་རེ་འདུག་ལབ་པ་ཡིན་ན། རྒྱ་མིས་བོད་དང་པོ་འཇུས་པའི་སྐབས་སུ་ང་ཚོ་གི་སེམས་པ་ནང་ལ་ཅིག་ཡོད་ར། ད་རྒྱ་མིས་ང་ཚོ་བོད་འཇུས་པ་ནས་བོད་ལ་ཡར་རྒྱས་བཏང་གི་རེད་ཟེར་ང་ཚོ་བསམ་བློ་བྱོས་ར། དེ་ག་ནང་བཞིན་ཅིག་བྱས་ཤག་རྒྱ་མི་ཡིན་རོ། རྒྱ་མི་གིས་བྱས་ཤག་མོ་རང་བཤད་ཡོད་ད་བྱས་ཤག The Chinese have kept their promise because after the Cultural Revolution. རྒྱ་མི་ཡིས་ཁོ་རང་ཚོ་གི་ཉི་མ་བོད་ནང་ཐོག་མར་འཛུལ་བའི་སྐབས་སུ་ཁས་ལེན་མ་ལ་ཅིག་ཡར་རྒྱས་ཚང་མ་བཏང་ཤག་ཟེར་ནི། རིག་གནས་གསར་བརྗེ་ཡ་བྱེད་པའི་སྐབས་སུ་ཨ་ནི་བོད་པའི་རིག་གཞུང་དེ་ཞེ་པོ་ཅིག་ཉེན་ཁ་སྒང་ལ་བསྡད་ཡོད་རེད། The language and writing were not allowed. སློབ་གྲྭ་མང་པོ་ཅིག་ལ་ཡ་བོད་ཡིག་བྲིས་མ་ཆོག་དེ་འདྲ་བཟོས་ཡོད་རེད། དགོན་པ་མང་པོ་ཅིག་ལ་དམ་དྲག་བྱས་ཡོད་རེད། དེའི་སྐབས་སུ་ད་ཛ་དྲག་གནས་ཚུལ་ཆགས་ཡིན་པ་ཡིན་ན། མཐའ་མ་དེ་ལ་རྒྱ་མི་གིས་ད་བོད་པའི་རིག་གཞུང་གི་གནད་འགག་དེ་ཧ་གོ་ནས། ཨ་ནི་དེང་སང་དུས་ཚོད་ལ་དཔེ་མི་སྲིད་པའི་གི་དེ་ཡོད་རེད། ད་ཨིན་ཇི་ཚིག་དཔེ་ཞེད་སྣང་ཚ་པོ་བྲིས་པ། Now they have the freedom to practice their religion ལབ་ད། ད་ལྟའི་གནས་སྐབས་སུ་བོད་ནང་ལ་ཡ་རང་དབང་གི་ཐོག་ནས་ཉམས་ལེན་བྱེད་ཡས་ཀྱི་ཨ་ནི་གོ་སྐབས་དེ་འདུག་ཟེར་ལ་དེ་འདྲ་བྲིས་ཡོད་རེད་ད། ད་ག་རེ་ཉམས་ལེན་བྱེད་གོ་སྐབས་འདུག་ལབ་ན། རང་དབང་གི་ཐོག་ནས། རི་ལི་ཇན་ལབ་ན་ཆོས་ལུགས། རྣམ་པ་ཚོ་ཧ་གོ་རེད། བོད་ནང་ཆོས་ལུགས་དེ་འདྲའི་རང་དབང་ཐོག་ནས་ཉམས་ལེན་བྱེད་གོ་སྐབས་ཡོད་རེད། ད་ང་ལས་ལྷག་དེ་བོད་ནས་ཕེབས་མཁན་མང་པོ་ཞིག་འདུག་ཨ། གདན་ས་ཁག་བཤད་གྲྭ་ཁག་གཞིས་ཆགས་ཁག་ད་ཕྱི་རྒྱལ་ནང་ལ་བོད་ནས་ཕེབས་མཁན་ག་ཚོད་ཡོད་རེད། རྣམ་པ་ཚོ་ལན་ཁྱེད་རང་རྒྱབ་ད་ར། ངས་ཁྱེད་ནས་ལན་པོ་ཟེར་མཁན་མི་འདུག་ར། ང་བོད་ལ་ཧ་མེད། བོད་ལ་འགྲོ་མ་མྱོང་སོང་ན། ང་ཚོ་ཡོད་མ་རེད་ལབ་དགོས་ར། བོད་ནང་ནས་ཕེབས་མཁན་ཚོ་མཁྱེན་གྱི་ཡོད་ར། ད་ཡིན་ན་ཨ་ཅག་འོ་འདི་འདྲ་བྲིས་ཡོད་ཨ་ཅག་ཡོད་ར། Now they have the freedom to practice their religion. ད་ཉན་ཅི་དེ་ཞེ་དྲག་ཡོད་མ་རེད། རྣམ་པ་ཚོ་ཡང་ཆེད་ལས་མ་རྒྱབ་མ་སྐུ་ཚེ་ཤིང། Religion བྱས། Language ལ་ད་ང་ཚོ་སྐད་ཡིག་འདི་ཚོ་བྱས་ར། སྐད་ཡིག་བྱས། Writing without restriction ལ་ད། Restriction ཟེར་དུས་བཀག་སྡོམ་ཟེར་བ་རེད། བཀག་སྡོམ་མེད་པའི་ཐོག་ནས་བོད་ནང་ལ་ཡང་སྐད་ཡིག་དང་ཆོས་ལུགས་དང་དེ་འདྲ་ལ་རང་དབང་ཡོད་རེད། Everything is written in both language. ག་རེ་ཡིན་པ་ནས་ཆ་ཚང་སྐད་ཡིག་གཉིས་ཀྱི་ཐོག་ལ་ཡང་བྲིས་ཀྱི་ཡོད་རེད། I felt that Lhasa is a vibrant city that wonderfully combines tradition and modernity. མོ་རང་གིས་ག་རེ་ཚོར་སོང་ཞུ་བ་ན། ལྷ་ས་ཟེར་མཁན་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་སྒང་ལ་ནི་སྲོལ་རྒྱུན་དང་དེང་དུས་དང་སྲོལ་རྒྱུན་གཉིས་མཉམ་དུ་སྦྱར་བའི་ཐོག་ནས་ནི་ལྷ་ས་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཤག I could also see that the poverty in both China and Tibet has been uplifted and they enjoy the same comfort and living standard like in the West. ད་མོ་རང་ག་ལབ་ན་ག་ལབ་ལབ་པ་ཡིན་ན། I could also see ལ་ངེད་ཀྱིས་དེ་ཡང་མཐོང་སོང་། ག་རེ་མཐོང་སོང་ལབ་པ་ཡིན་ན། Poverty ཟེར་དུས་འདི་ལབ་པ་དབུལ་པོ། བོད་སྐད་ནང་བསྒྱུར་ན་དབུལ་པོ་ལབ་པ། དབུལ་པོ། དབུལ་པོའི་གནས་སྟངས་དེ་རྒྱ་ནག་དང་བོད་གཉིས་ཀའི་ནང་ལ་དབུལ་པོ་མང་པོ་ཅིག་དབུལ་པོའི་གནས་སྟངས་ལ་ཡར་རྒྱས་ཕྱིན་བྱས། རྒྱ་ནག་དང་བོད་གཉིས་ཀའི་ནང་མང་ཚོགས་ཚོ་ཡི་same comfort ལ་ལྟོས་ལ་གནས་སྟངས་གཅིག་པ་གཅིག་རྐྱང་གི་ཐོག་ནས་བདེ་བའི་གི་མྱོང་བ་དེ། Living standard ལབ་ན་ད། Living standard ཟེར་དུས་འཚོ་བའི་གི་ཆུ་ཚད་ཟེར་བ་རེད་ཡ། འཚོ་བའི་ཆུ་ཚད་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་གི་མི་མང་ཚོས་ཀྱི་འཚོ་བའི་ཆུ་ཚད་ཡོད་པ་ནང་བཞིན་ཅིག་ཨ་ནི་རྒྱ་ནག་དང་བོད་ནང་གཉིས་ཀ་གི་མང་ཚོགས་ཚོ་གི་དེ་འདྲ་ཞིག་མྱོང་གི་ཡོད་རེད་ཅེས། དེ་འདྲ་རེད། དེ་འདྲ་ཞིག་ད་དེ་འདྲ་བྲིས་ཡོད་རེད་ད། འོ་དེ་འདྲ་ཞིག་བྲིས་ཡོད་རེད། སོང་ཙང་ད་དེ་ཚོ་སྐད་ཆ་ཚོ་ག་བ་སྐྱེལ་དགོས་རེད་ཡ། རེད་བ། ད་དེ་ཚོ་ག་བ་སྐྱེལ་དགོས་དགོངས་པ་གཅིག་བཞེས་ར། ཡི་གེ་དེ་བྲིས་མཁན་སུ་རེད་ལབ་པ་ཡིན་ན་རྣམ་པ་ཚོ་ཀྲི་སི་ཀོར་བར་ལབ་ཅིག་བྲིས་ཡོད་རེད་ཤག་ར། ཀྲི་སི་ཀོར་བར་ལབ་སུ་རེད་ཤག་ལབ་པ་ཡིན་ན། ད་ལྟ་བདེ་ཆེན་ཁ་ས་དག་སེ་ས་ཅིག་འདུག་མོ་རང་གི་དེ་རེད་ཤག་ད་དེ་ངས་མར་འཚོལ་དགོས་ཐུག་གི་རེད། ད་རྣམ་པ་ཚོ་མར་འགྲོ་དགོས་ཐུག་གི་རེད། ད་ངས་མར་འགྲོ་བར་ཞེ་པོ་ཞིག་འགྲོ་དགོས་ཐུག་གི་རེད། ངས་ད་གིན་ཆ་ཚང་ཅིག་འདི་སྒང་ལ་ངས་ལྟ་ཡིན་པ། མོ་རང་ཡང་ངོ་དེབ་སྒང་ལ་ཆ་ཚང་ཅིག་ཉམས་ཞིབ་འདྲ་བོ་ཅིག་བྱས་པའི་ཁུལ་རེད། བྱས་བྱས་ངས་རྣམ་པ་ཚོ་ལ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ལྟ་དབྱིན་ཇིའི་རྩོམ་ཡིག་དེ་རྣམ་པ་ཚོ་ད་དེ་ནས་མར་ཞེ་པོ་ཞིག་འགྲོ་དགོས་ཐུག་ས་རེད། ད་གིན་ང་ལ་དུས་ཚོད་ཡོད། ད་ལྟ་ཐད་གཏོང་སྒང་ལ་དེ་ཚོ་མར་མར་འགྲོ་དེ་རྣམ་པ་ཚོ་དེ་ཐད་གཏོང་སྒང་ལ་ལྟ་དེ་ཡག་པོ་མི་འདུག་ཨ། ད་གང་ལྟར་དེ་བྲིས་མཁན་དེ་ད་གང་ཅི་རྩོམ་ཡིག་ནམ་རྒྱུན་དུས་དེབ་དེ་ནས་བྲིས་མཁན་མི་གཅིག་གིས་བྲིས་རྒྱུ་བྱས་ཡིན་ན་བྲིས་རྒྱུ་མི་དེ་གིས་མོ་རང་སྐོར་བྲིས་པ་དང་མོ་རང་གིས་དེ་ལ་དགའ་སྣང་ཞེ་པོ་བྱས་བྱས་མོ་རང་ངོ་དེབ་སྒང་ལ་ཤེར་བྱས་ཤག་དེ་ཚོ་ཡིན་དུས་རྣམ་པ་ཚོ་གིས་མཁྱེན་དགོས་གཅིག་གནས་ཚུལ་གཅིག་དེ་རེད། དེ་ད་དེ་གའི་དེ་ཟུར་གཅིག་རེད་ཡ། ད་ངས་ག་རེ་ལབ་པ་ལབ་པ་ཡིན་ན། མོ་རང་གིས་སྐད་ཆ་བཤད་བཞག་པ་དེ་ཚོ་རྒྱ་ནག་ཉིན་རེའི་ཚགས་པར་གྱི་ནང་ལོགས་ལ་ཡ་ཐོན་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ། ད་ག་ནས་རྒྱ་ནག་ཉིན་རེའི་ཚགས་པར་གྱི་རྩོམ་སྒྲིག་པའི་གི་ཊུའི་ཊར་ནང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ། ད་ད་ག་ནང་བཞིན་གྱི་ད་ད་འདིའི་ཚིག་མ་རེད། ད་མོ་རང་གིས་བཤད་པའི་བཀའ་མོལ་ཅིག་ཡོད་རེད་ཡ། དེ་ཡིན་པས། ཞུ་བ་རྣམ་པ་video footage during China འདི། ད་ཁ་སང་མོ་རང་གིས་སུད་སི་ནང་བཤད་པའི་སྐད་ཆ་ཅིག་ཡོད་ར། སྐད་ཆ་ད་ཡུ་ཊུབ་ནང་སྐད་ཆ་འདི་སྐད་ཆ་འདི་སུས་ཁྱབ་བསྒྲགས་བྱེད་ཀྱི་འདུག་དེ་ཡང་ང་ཚོ་འདི་ཅིག་ལྟ་འོ་ད་ཡ། ངས་འདི་རྣམ་པ་ཚོ་ལ་ཅིག་བསྟན་དགོས། མོ་རང་གིས་མར་ཁ་སང་སུད་སི་བཤད་པའི་སྐད་ཆ་ཅིག་ཡོད་ར། ཟེར་བའི་སྐད་ཆ་དེ་དེ་རེད་ཡ། ཡིན་ནའི་ཡུ་ཊུབ་དེ་སུའི་ཁ་ཅིག་རེད་ལབ་ཡོད་ན། China Human Rights ད་དེ་འདྲ་ཡོད་རེད་རྣམ་པ་ཚོ་ར། China Human Rights ད་དེང་སང་དུས་ཚོད་ལ་འགྲོ་བ་མིའི་ཐོབ་ཐང་ཟེར་དེ་གལ་ཆེན་པོ་ཞེ་པོ་ཡིན་དུས་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ལ་སོ་སོ་སོ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་རེ་རེ་ཡོད་རེད། ད་འདི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཅིག་ཡོད་ས་རེད་བ། རྒྱ་ནག་ཁོ་རང་ཚོ་ཡིན། འོ་ཁོང་ཚོའི་གི་ཡུ་ཊུབ་ནང་ལོགས་ལ་ད་འདི་ཨ་ཅག་ལགས་འདི་གི་བརྙན་ཐུང་འདི་བཏང་ཤག་སོ་དེ་ཚོ་ང་ཚོ་བསམ་བཏང་དགོས་གནད་འགག་ཅིག་ཆགས། ད་དེའི་བར་ལ་ང་ཚོ་བོད་པ་དེ་ཚོ་གི་ང་ཚོ་བོད་པ་དེ་ཚོ་གི་མཆན་མང་པོ་བྲིས་ཤག་བོད་པ་ཚོ་ག་བྲིས་ཤག Don't say Tibetan singer དེ་ཨ་ཅག་དེ་ལ་བོད་པའི་གཞས་མ་རྩ་བ་ཉིད་ནས་མ་ལབ་རོགས་གྱིས་དེ་འདྲ་དེ་འདྲ་བྲིས་ཤག་ད་དེ་རྣམ་པ་ཚོ་གཅིག་རེད་ར། ད་དེ་ནས་རྣམ་པ་ཚོ་མཁྱེན་དགོས་གཅིག་དེ་ག་རེ་ཡོད་ཞུས་པ་ཡིན་ན། ད་དེ་ང་རང་ཚོ་ལྷ་ས་ལ་བཞུགས་བསྡད་མཁན་གྱི་ད་ག་ལབ་དགོས་རེད་དེ། ཚེ་རིང་འོད་ཟེར་ལགས་རྣམ་པ་ཚོ་མཁྱེན་གྱི་རེད། ཚེ་རིང་འོད་ཟེར་ལགས་གཉིས་ཀྱིས་དཀའ་ངལ་ཆེན་པོ་ཐོག་ནས་བོད་ནང་ལ་ད་བོད་དོན་ཐོག་ལ་རྩོམ་ཡིག་བྲིས་གནང་མཁན་མོ་རང་གི་ངོ་དེབ་སྒང་ལ་ད་བདེ་ཆེན་ཤཱཀྱ་ལགས་ཀྱི་དེའི་སྒང་ལ་མོ་རང་ཡི་གེ་ཅིག་བྲིས་ཤག་དེའི་ཉིན་རྣམ་པ་ཁོང་མོ་ག་ལབ་ན། Wei Shen Kim stating last but not least, I would like to express my wish that this Tibetan student boarding school project in Xizang will be very successful. འོ་འདི་དེ་མོ་རང་གི་བཤད་རྒྱུ་དེ་རེད་ད། ད་ཚེ་རིང་འོད་ཟེར་ལགས་ཡང་མོ་ལ་ག་བྲིས་ཤག་ལབ་ན། Her unwillingness to use Tibetan instead refer to it as a Xizang. ཨ་ནི་དེ་ནས་ཨ་མ་དེ་གིས་བོད་ཟེར་མཁན་ཚིག་ཚབ་ལ་ཤིས་ཙང་ལ་བེད་སྤྱོད་བྱེད་ཀྱི་ཡོད་ས་ར། དེ་བདེ་ཆེན་ལ་བྱེད་ཀྱི་འདུག It would be perfect if she sang a song thanking Chairman Mao for liberating Xizang. ད་ཚེ་རིང་འོད་ཟེར་ལགས་མོ་རང་ལ་ང་ཚོ་མ་སོང་མ་ཡིན་ག་གོ་རྒྱུ་ཞིག་བཏང་བྱས། ད་མོ་རང་གིས་མའོ་ཙེ་ཏུང་གིས་བོད་ཨ་ནི་བཅིངས་འགྲོལ་བཏང་བ་དེ་ལ་ཡང་མོ་རང་གིས་བསྟོད་གླུ་ཞིག་བཏང་ན་ཡག་པོ་འདུག་ཨ་ཟེར་ལབ་བྱས། ད་གང་ལྟར་ཚེ་རིང་འོད་ཟེར་ལགས་ཀྱིས་མོ་རང་ལ་དེ་འདྲས་ཅིག་བྲིས་ཤག་ཚེ་རིང་འོད་ཟེར་ལགས་ཀྱིས་ད་ལྟ་ཨ་ཅག་བདེ་ཆེན་དེ་གི་པར་དེ་ད་ད་ལྟ་ངེད་ཀྱིས་ཞུས་སོང་། རྣམ་པ་ཚོ་དེ་རྒྱ་ནག་ཉིན་རེའི་ཚགས་པར་གྱི་རྩོམ་སྒྲིག་པའི་གི་ཊུའི་ཊར་སྒང་ལ་བྲིས་ཤག་འདི་ཁོ་ཚེ་རིང་འོད་ཟེར་པར་བརྒྱབ་བྱས་མོ་རང་གི་ངོ་དེབ་སྒང་ལ་བཞག་ཤག་སོང་ཙང་ད་དེ་ཚོ་ང་ཚོ་གི་བསམ་བཏང་དགོས་གནད་དོན་གཅིག་འདི་རེད། དེ་ནས་མོ་རང་ད་འདས་པའི་གི་དུས་ཚོད་ད་དེ་གི་ད་ལྟ་ངས་བཤད་བཞག་པ་ད་དངོས་གནས་ཚོད་གཅིག་རེད། ད་འདི་གའི་ལ་ལྟ་བྱས་ད་མོ་རང་དེང་སང་སྤྱི་ཚོགས་ནང་ལ་གླེང་གཞི་ཞིག་ཆགས་ཀྱི་ཡོད། ད་ཡིན་ན་གླེང་གཞི་ཆགས་ཚར་ཡིན་ན་ད་ངས་ང་ལ་བསྙད་པ་དེ་གའི་དེ་ད་ད་དུང་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་རྒྱབ་ལོགས་ལ་ཨ་ནི། ད་ད་ལྟ་ང་ཚོ་ཡུ་ཊུབ་པར་ད་གཞིས་ཆགས་ནང་གི་ཕོ་གསར་མོ་གསར་ཁ་ཤས་ཡུ་ཊུབ་དེ་ཚོ་ད་ད་བཀའ་བརྒྱུད་རུ་བཏང་དེ་ད་བཀའ་བརྒྱུད་བཏང་ན་ཆོས་སྐད་ཡོད་མ་རེད་ཡ། དེང་སང་དེ་ཚོ་ལ་བཀའ་བརྒྱུད་བཏང་ན་ལྟ་མཁན་དེ་རག་གི་རེད། བཀའ་བརྒྱུད་བཏང་ན་བཀའ་བརྒྱུད་བཏང་འཁྲུག་པ་ཀྱང་ལྟ་མཁན་དེ་རག་གི་རེད། དེ་ནས་འདི་གས་ཕན་གི་མ་རེད། གཙོ་བོ་དེ་མིའི་ཀླད་པ་ནང་འཛུལ་བའི་སྐད་ཆ་བཤད་དགོས་རེད། ཀླད་པ་ནང་འཛུལ་བའི་སྐད་ཆ་ཅིག་དང་སེམས་ནང་འཛུལ་བའི་སྐད་ཆ་བཤད་དགོས་རེད་མ་གཏོགས་མིག་གིས་གཅིག་པུ་པད་མ་སྒྲོལ་མ་བཀྲ་ཤིས་དེ་སེམས། མིག་ནང་ལ་འཁྲུག་པོ་འགྲོ་ཞིག་དང་ཅིག་མིག་ཤེས་ཀྱི་སྤྱོད་ཡུལ་མིག་ཤེས་ཀྱི་ཡུལ་དུ་ཟང་ཀ་ཟིང་ངེ་འགྲོ་ཞིག་བསམ་བློ་མགོ་སྐོར་ན་ཏག་ཏག་བསྡད་ཀྱི་མེད་དུས། ད་ངས་ཀྱིས་མཐོང་བ་དེ་གི་དེ་རེད་ཅེས་རྣམ་པ་ཚོ་ཞུ་ཡས་གཅིག་ད་ཡིན་ན་མོ་རང་གིས་འདས་པའི་ལོ་ནང་ལོགས་ཡ་SOS་TCV་ལ་ཞལ་འདེབས་གནང་བཞག་པ་དང་ཊི་པག་འདི་ཞལ་འདེབས་གནང་བཞག་པ་དེ་འདྲའི་མང་པོ་འདུག་ཨ་ནི་མོ་རང་སྤྱིར་བཏང་གི་ཡང་ཞལ་འདེབས་སྤྲོད་ཡས་ལ་དགའ་བོ་ཡོད་རེད་ཟེར་ན་ང་སུད་སི་གི་མི་དེ་འདྲའི་རྙིང་པ་དེ་འདྲའི་མོ་ཁོ་རང་ཚོ་ངོ་ཤེས་པ་དེ་འདྲའི་ཁ་སང་ང་ལ་འབྲེལ་བ་བྱེད་ཀྱི་འགྲེལ་བཤད་སྐྱོན་གྱི་འདུག་ར། དེ་ཚོ་བཟང་ཕྱོགས་གཅིག་རེད། ད་གང་ལྟར་མ་ལྟར་མོ་གིས་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་པེ་ཤག་མང་པོ་ཅིག་སྤྲད་ཞལ་འདེབས་རྒྱག་གི་ཡོད་ས་རེད་ར། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་པེ་ཤག་སྤྲད་མཁན་ན་པེ་ཤག་སྤྲད་ན་ལན་རྐྱང་འགྲོ་བྱེད་ཀྱི་གཤིས་གོམས་གཤིས་ངན་པ་ཅིག་ཡོད་འདུག་དེའི་རྒྱུ་དེ་ལ་བརྟག་དཔྱད་རྩ་བ་ཉིད་ནས་མ་བྱས་པ་བྱས་ཡོང་དེ་འདྲ་ཅིག་ཡོད། དེ་འདྲ་ཡོད་དུས་མོ་རང་གི་དྲི་བ་དེ་བདེན་པ་རེད་ཤག་ཞུ་ཡས་ཡིན། དེ་ནས་སོང་འདི་ཡིན་པ་སོང་ཙང་ད་མོ་རང་དང་སྔོན་མ་ང་རང་ཚོ་ད་ལྟ་SOS་གི་ད་གཙོ་བོ་འགྲོ་ཨ་མ་པད་མ་ལགས་ཀྱི་པར་དེ་འདྲ་མཉམ་དུ་འདུག་ད་ངས་འདི་ཡང་པད་མ་ལགས་ལ་འགྲེལ་བཤད་ཀྱི་ཞུ་གི་མེད། ད་སྤྱིར་བཏང་དེ་འདྲ་རེད་ཤག་ཟེར་བ། མོ་རང་ནི་སྔོན་མ་ལྷ་ས་དེ་བ་ཕྱིན་པའི་པར་འདྲ་བོ་དེ་འདྲ་དང་། ད་དེ་འདྲ་འདུག་ད་སྔོན་མ་SOS་ལ་མོ་རང་གི་སྤུ་གུ་དེ་འདྲ་ལ་རོགས་པ་བྱས་ཡོད་ས། ད་དེ་ཚོ་དངོས་ཡོད་གནས་ཚུལ་ཅིག་ར། དེ་ཚོ་རྣམ་པ་ཚོ་གིས་ད་ཅིག་ངས་མཁྱེན་རྟོགས་རང་ཆེད་དུ་ཞུ་གི་ཡོད། ད་མ་གཏོགས་ད་སོང་ཙང་ད་དེ་ཚོ་ཐོག་ལ་ང་ཚོ་ངོས་ནས་བསམ་སྲིད་ཇུས་འདྲ་ག་རེ་འཛིན་དགོས་ཀྱི་རེད་ཟེར་དྲི་བ་དེ་རེད། ད་དེ་ཙམ་མ་ཡིན་པར་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བཀུར་འོས་སྤྱི་འཐུས་ཆོས་གྲགས་རྒྱ་མཚོ་གིས་ཨ་ནི་ཆོས་གྲགས་རྒྱ་མཚོ་ལགས་ཀྱིས་ཨ་ནི་ཆོས་དབྱིངས་སྒྲོལ་མ་འདི་དྲིས་པས། ད་ཨ་ནི་ལབ་དགོས་མི་ཤེས་ར། སྡོམ་པ་ཡོད་མེད་ང་ཧ་གོ་མེད། སྐད་ཆ་ནི་འདྲ་མི་འདྲ་དེ་ནི་གོ་ཡ་ཡོད་རེད་ཡ། ད་ཡིན་ནའི་སྡོམ་པ་མི་གཅིག་ལ་སྡོམ་པ་ཡོད་མེད་དེ་ང་ཚོས་རྩ་བ་ཉིད་རྟོགས་ཐུབ་ཀྱི་མ་རེད། གང་ལྟར་མ་ལྟར་དེ་འདྲ་ཡིན་དུས་ད་གང་ལྟར་ཡོངས་གྲགས་སུ་ཨ་ནི་ཆོས་དབྱིངས་ལགས་ཀྱིས་ཨ་ནི་ཆོས་དབྱིངས་ཀྱི་སྐོར་ལ་བཀུར་འོས་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཀྱིས་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་བྱུང་བ་རེད། སྐད་ཆ་བྱུང་བ་ནང་བཞིན་བྱས་རྗེས་ངེད་ཀྱིས་ལོ་གཅིག་གཉིས་ནང་ལ་ངོ་དེབ་སྒང་ལ་བཞག་ཡོད། ཨ་ནི་ཆོས་དབྱིངས་སྒྲོལ་མ་གཅིག་པུ་མ་རེད། ད་ལྟ་ཁ་རང་ཚོ་ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ན་གཞོན་ཚོ་དགའ་པོ་བྱེད་ཀྱི་འདུག་ག་ལ་བར་འདི་ཁ་ས་ཅིག་གཞས་བཏང་མཁན་ཞིག་འདུག་ནེ་པཱལ་བསྟན་འཛིན་སྟོབས་ལྡན་བསོད་ནམས་སྟོབས་ལྡན་ལ་ཅིག་བུ་ཞིག་འདུག་འོ་འདི་འོ་དེ་ཡིན་པ་ཡིན་ནའི་རྒྱ་མིའི་གཞུང་ཚབ་ནང་ལོ་གསར་བཏང་ག་འགྲོ་བྱས་གང་ལྟར་མ་ལྟར་ཟིང་ལངས་འགྲོ་བསྡད་མཁན་དེ་འདྲ་རེད། གང་ལྟར་མ་ལྟར་ལ་ཁ་སང་སྔོན་མ་ངས་འཛམ་བུ་གླིང་གི་སྤྱི་ཚོགས་འཛམ་བུ་གླིང་གི་དྲ་རྒྱ་ནང་གོང་ས་མཆོག་ལ་སྨད་ར་མཚན་སྨད་ཞུས་པའི་སྐབས་སུ་ངེད་ཀྱི་ཐད་གཏོང་ནང་སྐད་ཆ་བསོད་ནམས་སྟོབས་ལྡན་མིང་བཏོན་ནས་སྐད་ཆ་བཤད་པ་རེད། ཡིན་པ་ཡིན་དེ་ལ་བརྟེན་ནས་བསོད་ནམས་སྟོབས་ལྡན་ལ་ཡང་དགའ་བོ་བྱེད་བསྡད་མཁན་མིག་གཅིག་བཙུམ་བསྡད་མཁན་དེ་འདྲ་ཁག་ཅིག་ང་ལ་ཞེ་པོ་ལབ་ཀྱི་འདུག་དེ་ང་ལ་ཁྱད་པར་སྤུ་ཙམ་མེད། ག་ལབ་ན་ལབ་ར། ད་དེ་འདྲའི་ང་ཆགས་སྡང་ཆགས་སྡང་ཆགས་ས་ཡོད་དེ་འདྲ་རེད་ཅིག་སྐད་ཆ་བཤད་ཅིག་ངས་ང་འཚེར་པོ་ར་བྱས་ང་ལ་རྫིག་རྫིག་རེ་དགོས་རྩ་བ་ཉིད་ཁྱེད་རང་ཚོ་ལྐུགས་རྟགས་དེ་མ་བསྟན་མ་གཏོགས་ངས་ཁྱོན་ནས་ཁས་ལེན་མ་རེད་ད་ར། དེ་འདྲ་ཡིན་དུས། དཔེར་ན་ཨ་ནི་ཆོས་དབྱིངས་སྒྲོལ་མ་འདྲ་བོ་ཡིན་ན་ཁོང་ཚོ་དེ་པར་དེ་ད་རྒྱ་མི་གཞུང་ཚབ་དང་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་ད། དེ་ཚོ་འདི་ནང་ལ་དཔེར་ན་ཨ་ནི་ཆོས་དབྱིངས་ལབ་ཡ་དེ་འདུག་ངས་ཧ་གོ་བ་ད་ནི་བསོད་ནམས་སྟོབས་ལྡན་ཟེར་ཁ་སང་འོ་འདི་འདུག་ཨོ་དེ་ཚོ་རེད། དེ་ན་དཔེར་ན་བསོད་ནམས་སྟོབས་ལྡན་ལབ་ཡ་འདྲ་བོ་ཆ་དེང་སང་དེ་ཚོ་ཁོ་ཨ་རི་དང་ཁེ་ན་ཌ་འདྲ་བོ་གཞས་བཏང་ནས་འགྲོ་བསྡད་ཡོད་ཟེར་ཁྱབ་བསྒྲགས་འདྲ་བོ། ད་ལྟ་ང་ལ་ཁྱབ་བསྒྲགས་དེ་ཨ་མི་རི་ཀ་ས་གནས་ཀོ་ལོ་ར་ཌོ་ལབ་ཡ་ཞིག་འདུག་ཨ་རི་ནང་ས་ཆ་ཀོ་ལོ་ར་ཌོ་ལབ་ས་ཆ་ཡག་པོ་ཞིག་ཡོད་རེད། འོ་དེ་ལུང་པ་ནང་ལ་ཁོའི་གཞས་དང་མཚན་ཚོགས་དེ་འདྲ་ཡོད་ས་རེད། དེ་ཚོ་ཁྱབ་བསྒྲགས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་མཚན་ཚོགས་གོ་སྒྲིག་གནང་མཁན་ཚོ་དགོངས་པ་བཞེས་རེད་རོ། དེ་འདྲའི་མི་ཅིག་སྐད་བཏང་ནས་ངས་བསོད་ནམས་སྟོབས་ལྡན་ཡག་པོ་སྡུག་ཅག་གི་ཞུ་ཡས་མཁན་མེད་དེ། ཡིན་པ་ཡིན་ན་བསོད་ནམས་སྟོབས་ལྡན་ཡིན་ན་རེད། ཨ་ནི་ཆོས་དབྱིངས་ཡིན་ན་རེད། ད་སུ་བདེ་ཆེན་ཁ་ས་ཟེར་མཁན་དེ་ཡིན་པ་ཡིན་ན་དེ་འདྲ་མང་པོ་ཞིག་འདུག་ར། དེ་ཚོ་ད་ངས་རྒྱ་མི་སོ་པ་ལ་ཁྱད་ཤོད་ཐུབ་ཀྱི་མི་འདུག་རེད། གང་ལྟར་མ་ལྟར་དེ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་ལངས་ཕྱོགས་ཅིག་འདི་དང་རྩ་བ་ཡིན་མཐུན་གྱི་ཡོད་མ་རེད། འདི་དྲང་པོ་དྲང་བཞག་ཞུ་གི་ཡོད། ད་ག་ནང་བཞིན་གྱི་ཁོང་ཚོའི་གི་འཆམ་པོ་བྱས་འབྲེལ་བ་བྱེད་ས་དེ་སུར་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན་འདི་ར་ཤི་ཡ་ཆགས་ཀྱི་ཡོད་མ་རེད། ཨ་རི་ཆགས་ཀྱི་ཡོད་མ་རེད། ཁེ་ན་ཌ་འདི་རྒྱ་མིའི་གཞུང་འཐབ་ཇུས་ད་ཞི་ཅིན་ཕིང་ཟེར་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཡ་ཞེད་སྣང་བྱེད་ས་ཅིག་དང་འཛེམ་ཟོན་བྱེད་ས་ཅིག་དང་འཚེར་སྣང་བྱེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་རྒྱ་མི་ལྟ་སྟངས་ག་རེ་ཡོད་ཟེར་ན་རྒྱ་མི་ལ་ཡ་ད་ག་ཚོད་གོ་སྐབས་སྤྲད་ན་དེ་ཚོད་ཚུར་ཧམ་པ་ཆེར་ཆེར་བསམ་བློ་བཏང་མཁན་ཅིག་དང་ས་ཆ་ཟ་ཡ་གི་ཧམ་བཟུང་བྱེད་ཡ་ལ་ཏང་གི་དང་པོ་ལ་རྒྱ་མི་ཟེར་ཡིན་ཚོ། ནམ་རྒྱུན་ལྡན་ནས་རྣམ་པ་ཚོ་རྒྱུན་རེ་འཚོ་བའི་ནང་ལ་རྣམ་པ་ཚོ་རྒྱ་མི་ངོ་ཤེས་མ་ཚད་ཐུག་དང་ཁོང་ཚོ་པེ་ཤག་མ་གཏོགས་ཁྱོན་ནས་བསམ་ཡ་ཡོད་མ་རེད། ད་གང་ལྟར་མ་འདི་ར། དེ་འདྲ་ཅིག་དང་འབྲེལ་བ་བྱེད་ཀྱི་ཡོད་དུས་རྣམ་པ་ཚོ་དགོངས་པ་བཞེས་རྗེས་ཁྱེད་རང་ཚོ་དེ་འདྲ་མཚན་ཚོགས་ཚོ་གོ་སྒྲིག་བྱེད་དགོས་འདུག་དགོས་མི་འདུག་གཞས་ལྟ་ག་འགྲོ་དགོས་འདུག་འགྲོ་ང་འགྲོ་ཡིན་ན་ད་ལྟ་གི་དགོས་རེད་མེད་ར། བསོད་ནམས་སྟོབས་ལྡན་མ་ནི་ཆོས་དབྱིངས་མོ་འདི་ཚོ་ཁྱོན་ལྟ་གི་དགོས་རེད་མེད། ད་བོད་ནང་གི་གཞས་ལྷ་ས་གཞས་ཚོ་དེ་ལྟ་གི་མི་འདུག་ལྟ་གི་ཡོད་མེད། སོང་ཙང་རྣམ་པ་ཚོ་སོ་སོས་དགོངས་པ་བཞེས་རོགས་བྱེད་ལ། སོང་ཙང་ང་བསོད་ནམས་སྟོབས་ལྡན་འདི་རེད། ད་ལྟ་ཨ་ནི་ཆོས་དབྱིངས་ཟེར་འདི་རེད། བདེ་ཆེན་ལགས་འདི་རེད། སྡུག་ཅག་ཡག་སྡུག་ང་རྩ་བ་ཡིན་བཤད་མཁན་མེད། ཡིན་པ་ཡིན་ན་ཁོང་ཚོའི་གནང་སྟངས་འདི་རེད་བ། དེ་འདྲ་ཡིན་དུས་ད་བྱུང་ན་དེ་འདྲ་བདེ་ཆེན་སུད་སི་གི་བདེ་ཆེན་ཁ་ས་ཤཱཀྱ་ས་གཅིག་ལབ་ཀྱི་དང་མོ་རང་གི་ཁ་སང་གསལ་བཤད་བྱེད་པོ་ཅིག་ནི་གསལ་བཤད་དེ་གསལ་བཤད་མ་རེད་ཤག་གསལ་བཤད་དེ་ཉན་ཡིན་དུས་ང་འདི་ལ་སྡུག་ར་ཡི་འགྲོ། གསལ་བཤད་དེ་ལ་ད་ལྟའི་མོ་རང་གི་མུ་མཐུད་ནས་ཅིག་མོ་གཞིས་བྱེས་གཉིས་བར་ཟམ་པ་ཡིན་མདོག་མདོག་ཟེར། མོ་གཞིས་བྱེས་གཉིས་བར་ཟམ་པ་བྱེད་ལབ་མཁན་སུ་གང་མེད་རེད་བ། ར་མོ་རང་ལྷ་སར་འགྲོ་བ་དེ་མོ་རང་ཕ་ཡུལ་དྲན་གསོ་འགྲོ་བྱེད་ག་འགྲོ་རེད་མ་གཏོགས་པོ་ཏ་ལ་མཇལ་ག་འགྲོ་རེད་མ། དེ་གི་ང་ཚོ་ལ་ཡུལ་གཞན་གཞན་ཟེར་མཁན་ཡོད་མ་རེད་ར། བོད་མིའི་སྒྲིག་འཛུགས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ནས་ས་སྐྱ་གོང་མ་རེད། རྒྱལ་བ་ཚང་མ་བོད་ལ་འགྲོ་འདོད་མེད་མཁན་ཁག་པོ་རེད་བསམ་གི་འདུག་ར། ཚང་མ་འགྲོ་མཁན་གྲུབ་པོ་རེད་བསམ་གི། ཡིན་ན་མ་འགྲོ་ཡས་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ང་ཚོ་ཚང་མ་མཉམ་དུ་ལ་ཕར་ཅིག་རང་དབང་གི་ཐོག་ནས་ཅིག་འགྲོ་ཐུབ་ན་ཞེས་བསམ་བྱས་འདུག་དཀའ་ལས་རྒྱག་འདི་གོ་ར་མ་གཏོགས་བོད་ལ་འགྲོ་མཁན་མ་འགྲོ་སུ་གང་མེད་རེད་བ། མོ་རང་བོད་ལ་འགྲོ་བ་ན་མོ་རང་མི་གཅིག་རེད་བ། ཡིན་ན་བོད་མི་སྒྲིག་འཛུགས་དང་སྤྱི་འཐུས་རྣམ་པ་དང་མང་ཚོགས་ག་བ་སོང་རྒྱལ་བ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་དང་གོང་མ་ཁྲི་ཆེན་ཡིན་ན་གོང་མ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་ཡིན་ན་འབྲུག་པ་དང་ང་ཚོ་བླ་མ་མང་པོ་ཡོད། ཚང་མ་བོད་ལ་མ་ཕེབས་དེ་ཕྱོགས་གཅིག་ནས་ཕེབས་ཐུབ་ཀྱི་མ། ཁོང་ཚོས་ཕེབས་དེ་དགོངས་པ་གཞན་པ་ཅིག་བཞེས་ནས་ཕེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་མོ་ཁ་སང་གསལ་བཤད་ནང་མོ་རང་ལྷ་ས་ལ་འགྲོ། གཞིས་བྱེས་གཉིས་ཀྱི་ཟམ་པ་ཕྱིན་ཡིན་ན་ང་ཚོ་བར་འབྲེལ་བ་སྐྱོ་བོ་རེད་ན་རྒྱ་ནག་གི་སློབ་ཕྲུག་ཡར་རྒྱས་ཞེ་པོ་བཏང་ཞིག་ལས་དེ་ཚོ་ད་དུང་དོགས་པ་ཆེ་རུ་བཏང་སོང་ཞུ་ཡས་ཡིན་རེད་བ། ད་ངའི་རེ་བ་ག་རེ་ད་མོ་རང་གིས་འདི་ན་ག་བྲིས་ཤག་ན་མོ་རང་ད་སུད་སི་གི་བོད་མི་དོན་གཅོད་ལ་འབྲེལ་བ་བྱས་རྗེས་འགྲེལ་བཤད་ཚང་མ་རྒྱབ་ཀྱི་ཡིན་ཅེས་ལབ་ཤག་ལས་ལ་ཟེར། ཡིན་ནའི་ད་ང་ཚོ་ལ་དགོས་ཡས་དེ་དེ་མ་རེད། ང་ཚོ་ལ་དགོས་ཡས་དེ་ག་རེ་རེད་ལབ་པ་ཡིན་ན་དངོས་གནས་བྱས་པ་ཡིན་ན་མོ་རང་གི་ས་ཁྱོན་མོ་རང་གི་འདི་ན་འདི་ལ་ད་ཨ་ནི་སུད་སི་ནང་གཞས་པ་སྐད་གྲགས་ཆེ་ཡ་ཚང་མ་ཨ་ནི་སྐད་བཏང་ཤག་ཨ་ནི་ང་སྐད་བཏང་ཧ་ལམ་མ་སོང་མོ་རང་གི་གཞས་པ་སྐད་གྲགས་ཆེན་པོ་ཞིག་བརྩི་གི་འདུག་ཡིན་ཆོག་པ་ཅིག་རེད། ང་ཁྱེད་ཕྲག་དོག་དེ་ནས་མེད་ར། ཡིན་པ་ཡིན་ན་འཛམ་བུ་གླིང་ནང་ལ་སྒྱུ་རྩལ་བ་ཡིན་ན་རེད། རྩོམ་ཡིག་པ་ཡིན་ན་རྒྱལ་རབས་པ་ག་རེ་ཡིན་པ་ཡིན་ན་མི་ཚང་མ་སོ་སོ་རྒྱལ་ཁབ་ཅིག་ཡོད་རེད། རྒྱལ་ཁབ་ལ་གལ་ཆེ་སུ་གང་ཡོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་རེད། རྒྱ་གར་འདྲ་བོ་ཆ་མཚོན་པ་དུས་ཚོད་ཅིག་ལ་སྔོན་མ་དུས་ཚོད་ཅིག་ལ་རྒྱ་གར་ནང་ལ་པ་ཀི་སི་ཐན་གྱི་གཞས་བཏང་མཁན་སྐད་གྲགས་ཆེན་པོ་ཆེན་པོ་དེ་འདྲ་ཡི་ལི་གོ་ར་གུ་ལམ་ཨ་ལི་གུ་ལམ་ཨ་ལི་ཟེར་ད་དེ་ལ་སྐད་གྲགས་ཆེན་པོ་ཞིག་མེད་རེད། རྒྱ་གར་པ་ཀི་སི་ཐན་གུ་ལམ་ཨ་ལི་ཟེར་དང་ནུ་སི་རད་ཕ་ཏེ་ཨ་ལི་ཁཱན་ཟེར་དང་ར་ཧད་ཕ་ཏེ་ཨ་ལི་ཁཱན་ཟེར་དེ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་དེང་པར་ཅིག་ལ་ནི་རྒྱ་གར་ནང་ལ་ད་མོ་དི་གཞུང་སླེབས་པ་ནས་བཟུང་སྟེ་རྒྱ་གར་ནང་ལ་རྒྱལ་ཞེན་གྱི་ལྟ་གྲུབ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། དེ་ཤ་བྷག་དེ་ཤ་བྷག་ཟེར་ན་རཱ་ཤ་བྷག་ཟེར་ན་རཱ་ཤ་ཝ་དི་ཟེར་ན་དེ་ཚོ་རྒྱལ་ཞེན་གྱི་ཁོར་ཡུག་ཆེན་པོ་ཞེ་པོ་ཅིག་བསྐྲུན་བྱས་ད་རྒྱ་གར་ནང་ལ་པ་ཀི་སི་ཐན་གྱི་སིང་གར་གཞས་བཏང་མཁན་ཚང་མ་ཡོང་མ་ཆོག་བཟོས་ཡོད་རེད། བཟོས་ཡོད་མ་ཟད་ད་དེང་སང་ཕྱིས་སུ་སྔོན་མ་ཡིན་ན་རྒྱ་གར་གློག་བརྙན་གྱི་གཞས་མང་པོ་ལ་རྣམ་པ་ཚོས་དོ་སྣང་བྱས་ཏེ་ར། གློག་བརྙན་གཞས་མང་པོ་ལ་གཞས་བཏང་མཁན་པ་ཀི་སི་ཐན་སིང་གར་དེ་ཚོ་རེད། དེ་ཙམ་མ་ཡིན་པ་ད་ལྟ་སལ་མན་ཁཱན་དང་དེ་ཚོ་ཨ་མིར་ཁཱན་ལབ་ཡ་དེ་ཚོ་གིས་རྒྱ་གར་ཁོ་རང་ཚོ་གཞས་བཏང་མཁན་དེ་འདྲ་བཏང་མ་བཅུག་པ་བྱས་པ་ཀི་སི་ཐན་གཞས་བཏང་སྐད་བཏང་བྱས། ད་ག་ནང་བཞིན་པ་ཀི་སི་ཐན་གློག་བརྙན་འཁྲབ་མཁན་ཡོད། ད་ག་ནང་བཞིན་པ་ཀི་སི་ཐན་གྱི་ཀིར་ཀེཊ་རྩེད་མཁན་རྒྱ་གར་ལ་ཡོང་གི་ཡོད། ད་དེང་སང་དེ་ཚོའི་རྣམ་པ་ཚོ་ཟེར་ད་པ་ཀི་སི་ཐན་ཀིར་ཀེཊ་རྩེད་མཁན་རྒྱ་གར་ལ་ཡོང་ས་ཁོ་ཡོད་མ་རེད། ད་ག་ནང་བཞིན་པ་ཀི་སི་ཐན་གྱི་གཞས་པ་དེ་ཚོ་རྒྱ་གར་གཞས་བཏང་ས་ཁོ་ཡོད་མ་རེད་རོ། དེ་བྱས་ན་པ་ཀི་སི་ཐན་གྱི་གཞས་པ་དེ་ཚོ་པེ་ཤག་ཞེ་པོ་གྱོང་རག་ཡོད་རེད། པ་ཀི་སི་ཐན་གྱི་ཀིར་ཀེཊ་འདྲ་བོ་ཆ་མཚོན་པ་ན་གྱོང་ཞེ་པོ་རག་ཡོད་རེད། ད་གང་ལྟར་འདི་གཙོ་བོ་དེ་ག་པར་བྱེད་པ་བསམ་བློ་བཏང་བ་ན་རྒྱལ་ཞེན་ལ་ཐུག་གི་རེད་རོ། ཨ་ནི་པ་ཀི་སི་ཐན་གཞས་པ་ཁོ་རང་ཚོ་ཡི་ག་རེ་ལབ་ཀྱི་ལབ་པ་ན་ཁོ་ཚོ་ང་ཚོ་ལ་པ་ཀི་སི་ཐན་ལ་ཁ་བཏང་པ་ཡིན་ན་ང་ཚོ་རྩ་བ་ཡིན་གཞས་བཏང་གི་མེད་ཚུལ་དེ་འདྲ་ལབ་ཀྱི་རེད་དེ། གང་ལྟར་རྒྱ་གར་ཡང་ཁོང་ཚོ་ཨའུ་བཏང་བཞག་པ་ཅིག་རེད་རོ། དེ་ཚོ་དེར་སོང་ཙང་ངས་བོད་པའི་སྤྱི་ཚོགས་ནང་གི་སྒྱུ་རྩལ་བ་ཚོ་ལ་འབོད་སྐུལ་ག་རེ་ཞུ་ཡ། ཁྱེད་རང་ཚོ་གི་སོ་སོ་ལ་ཡོད་པའི་སྒྱུ་རྩལ་དེ་ལ་ང་ཚོ་གུས་ཞབས་ལོས་བྱེད་རོ། ཁྱེད་རང་ཚོ་སྒྱུ་རྩལ་ལ་གུས་ཞབས་ལོས་བྱེད། ཁྱེད་རང་ཚོ་སྒྱུ་རྩལ་དེ་རྒྱབ་ལོགས་ལ་དཀའ་ལས་མང་པོ་ཞིག་རྒྱག་ཡ་རེད། ལོ་ཟླ་བ་མང་པོ་ཞིག་དཀའ་ལས་རྒྱག་ཡ་དེ་གུས་ཞབས་ལོས་བྱེད། ཡིན་པ་ཡིན་ན་ཁྱེད་རང་ཚོ་བསམ་བློ་བཏང་དགོས་ཡ་དེ་དེ་ཚང་མ་གི་སྒང་ལ་ག་རེ་ཡོད་རེད་ཟེར་ན། ཁྱེད་རང་ཚོ་བོད་པ་ཡིན་པ་དེ་མ་བརྗེད་པ་བྱེད་དགོས་ཡ་དང་། བོད་རྒྱལ་ཁབ་དེ་མ་བརྗེད་པ་བྱེད་དགོས་ཡ་དང་། ད་ལྟའི་དུས་སུ་ཡང་བོད་ནང་བོད་རིགས་སྤུན་ཟླ་ཚོ་དཀའ་ངལ་གྱི་འོག་ལ་ཡོད་བསྡད་པ་དེ་མ་བརྗེད་པ་བྱེད་དགོས་ཡ་དང་། དེ་ཚོ་གལ་ཆེན་པོ་ཡིན་དུས། གལ་སྲིད་ཨ་ཅག་བདེ་ཆེན་ཟེར་དེ་གིས་ཁྱེད་རང་དངོས་གནས་ཁྱེད་རང་ལ་རྒྱ་མི་དང་འབྲེལ་བ་མེད་དེ་འདྲ་ཡིན་པ་ཡིན་ན་རོ། ཁྱེད་རང་སྐད་གྲགས་ཆེན་པོ་ཡིན་དུས་ཁྱེད་རང་གི་གསར་འགོད་གསལ་བསྒྲགས་ཅིག་སྐོང་བྱས་རོ། ག་རེ་བཤད་དགོས་སྐོར་ཞུས་པ་ཡིན་ན། ངས་ཁ་སང་སྐད་ཆ་དེ་འདྲ་ཅིག་བཤད་ཤག་འདི་སྐད་ཆ་འདི་ནི་རྒྱ་ནག་ཉིན་རེའི་ཚགས་པར་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་གིས་བེད་སྤྱོད་ཞེ་པོ་ཅིག་བཏང་གི་འདུག་ཟེར་ར། དེ་རྩ་བ་ཉིད་ནས་བེད་སྤྱོད་མ་གཏོང་རོགས་བྱེད་ཟེར་ར། ངས་སྐད་ཆ་བཤད་པ་དང་ངས་སྐད་ཆ་བཤད་པ་ཡིན་ན་དེའི་རྒྱབ་ལོགས་ལ་ཁྱེད་རང་ཚོ་གིས་ད་བར་གཏོར་བཤིག་མང་པོ་དེ་ག་བཏང་ཡོད་རེད་ཟེར་ར། འོ་དེ་གས་དེ་བཤད་ཅིང་ངས་སྐད་ཆ་བཤད་པ་དེ་ཁྱེད་རང་ཚོས་བེད་སྤྱོད་ལོག་པ་བཏང་ནས། བེད་སྤྱོད་ལོག་པ་བཏང་གི་འདི་རྩ་བ་ཉིད་འགྲིག་གི་མ་རེད། འདས་པའི་དུས་ཚོད་ནང་ཁྱེད་རང་ཚོས་ང་ཚོར་དཀའ་ངལ་དེ་འདྲ་དེ་འདྲ་འཕྲད་དུས་ང་ཚོ་ཕྱི་རྒྱལ་ལ་སླེབས་དེ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གིས་བྱས་བཞག་པ་ཞིག་རེད་མ་གཏོགས་ང་ཚོ་དགའ་བཞིན་ནས་སུད་སི་སླེབས་པ་དེ་འདྲ་གལ་མེད། ད་སུད་སི་ཙམ་མ་ཡིན་པ། དེ་འདྲ་དེ་འདྲ་ཡིན་ཟེར་ཁོ་རང་གིས་ད་མོ་རང་གིས་ལབ་དགོས་པར་ད་དེ་འདྲས་ཅིག་ལབ་པ་ཡིན་ད་གཞི་ནས་ང་ཚོ་ཁས་ལེན་གྱི་རེད། དེ་མ་གཏོགས་སུད་སི་སྐུ་ཚབ་དོན་གཅོད་ལ་ཁྱེད་རང་གིས་ཁ་པར་བཏང་ན་སྐུ་ཚབ་དོན་གཅོད་ཀྱིས་སྙན་པོ་ཞིག་ལགས་སོ་ལགས་སོ་ལགས་སོ་ལབ་ཀྱི་རེད་མ་གཏོགས་ཁྱེད་རང་ཚིག་གཅིག་ལབ་མ་རེད། ད་ནི་བདམས་ཐོན་སྲིད་སྐྱོང་ལ་ཁྱེད་རང་གིས་ཁ་པར་བཏང་ནས་ལབ་པ་ཡིན་ན་བདམས་ཐོན་སྲིད་སྐྱོང་སྙན་པོ་སྙན་པོ་ཞིག་རེད་མ་གཏོགས་ཚིག་གཅིག་ལབ་མ་སོང་ཙང་། ད་དེ་ང་རང་གི་བསམ་ཚུལ་ཡིན། བསམ་ཚུལ་ཟེར་ན་མོ་རང་འབོད་སྐུལ་འོན་ཏེ་ཡིན་རུང་གཞན་པ་འདི་ལ་ང་ཁས་དགོས་ཡ་མེད། ཁྱེད་རང་རྒྱ་མི་སུ་བ་ཡིན་ན་ཡིན་མིན་ན་འདི་ང་ཁྱད་པར་ཁྱད་མེད་རོ། ཡིན་ན་ཡིན་ཁྱེད་རང་གིས་བཤད་པའི་སྐད་ཆ་འདི་དང་གང་ལྟར་མ་ལྟར་བོད་མིའི་སྒྲིག་འཛུགས་དང་ང་ཚོ་བོད་དོན་འཐབ་རྩོད་པ་ཚོ་གིས་བཤད་པའི་སྐད་ཆ་འདི་རྦད་ཁ་ཁ་རེད་ཤག་རོ། འདི་ཁ་ཁ་ཡིན་དུས་ད་ག་ནང་བཞིན་གྱི་ང་ཚོ་ལ་དཔང་རྟགས་ཡོད་པ་དེ་ག་རེ་རེད་ཞུས་པ་ནི་ཁྱེད་རང་བཤད་པའི་སྐད་ཆ། ཁྱེད་རང་བཤད་པའི་སྐད་ཆ་འདི་གས་འདི་ཁྱེད་རང་གིས་བཤད་པ་ཙམ་མ་ཡིན་པར་ཁྱེད་རང་དེ་ལ་ད་དུང་བརྟན་པོ་བྱས་ནས་ལངས་ཕྱོགས་བརྟན་པོ་ཟིན་བསྡད་ཤག་ད་ག་ནང་བཞིན་རྒྱ་ནག་གིས་བེད་སྤྱོད་ཞེ་པོ་བཏང་གི་ཡོད་དུས་དེ་དངོས་བྱུང་ཡིན་དུས་དེའི་ཐོག་ལ་ཁྱེད་རང་གིས་དགག་པ་མཐའ་གཅིག་ཏུ་ཅིག་རྒྱབ་རོགས་བྱེད་ཅེས་འབོད་སྐུལ་ཞུ། དེ་ཅིག་རྒྱབ་པ་ཡིན་ན་དེ་ནི་དངོས་གནས་ཁྱེད་རང་སེམས་པ་ལ་ད་དངོས་གནས་ག་རེ་དངོས་གནས་ག་རེ་ཡོད་མེད་དེ་དེ་ཧ་གོ། དེ་མ་རྒྱབ་པ་ཡིན་ན་ནི་གཞན་པ་ད་སྙན་པོ་དེ་དེ་ག་ཁྱེད་རང་ཚོ་ལྷ་སའི་གི་སྙན་པོ་དེ་རྒྱབ་ཡོང་གི་འདུག་ལྷ་སའི་གི་སྙན་པོ་དེ་རྒྱབ་ཡོང་དུས་ཨ་ནི། རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མ་རེད་ཅེས་ངོས་ལེན་བྱེད་མི་ད་གང་ལྟར་མ་ལྟར་འདི་ངས་འབོད་སྐུལ་ཞུ་ཡིན། དེ་དང་འབྲེལ་བའི་ཐོག་ད་ང་ཚོ་འདི་ག་རེ། ཨ་ནི་ཆོས་དབྱིངས་སྒྲོལ་མ་ཡིན་ན་རེད། བསོད་ནམས་སྟོབས་ལྡན་ཟེར་བསྟན་འཛིན་སྟོབས་ལྡན་ཟེར་ཁ་སང་ཁོང་ཚོ་ཡིན་པ་ཡིན་ན་ཚང་མ་གིས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཁོང་ཚོ་ལ་བསོད་ནམས་སྟོབས་ལྡན་དང་ཨ་ནི་ཆོས་དབྱིངས་སྒྲོལ་འདི་ཚོ་ལ་རྒྱབ་སྐྱོར་བྱེད་མ་བྱེད་ཁྱེད་རང་ཚོ་འདོད་པ། ཁ་སང་གཅིག་གིས་ཨ་ནི་ཆོས་དབྱིངས་བོད་པ་རེད་མ་རེད་འདྲ་བོ་ཞིག་ལབ་ཀྱི་འདུག་ཨ་ནི་ཆོས་དབྱིངས་བོད་པ་དེ་རེད། ད་ཡིན་ན་ཡང་བོད་པ་ཡིན་པ་བོད་པ་ཟེར་དེ་ཤ་ཁྲག་རུས་གསུམ་གྱི་ཐོག་ནས་འགྲོ་གི་ཡོད་རེད་རོ། ཡིན་ན་རྒྱལ་ཞེན་ཟེར་དེ་ཤ་ཁྲག་རུས་གསུམ་གྱི་ཐོག་ནས་འགྲོ་གི་ཡོད་མ། རྒྱལ་ཞེན་ཟེར་དེ་སེམས་པ་ནང་ལ་སླེབས་པའི་ཅ་ལག་ཅིག་རེད། དེ་ལྷན་སྐྱེས་ཀྱི་ཐོག་ནས་སླེབས་དགོས་ཡ་ཅིག་དང་། དེ་སླེབས་ལ་སོ་སོ་འབད་བརྩོན་འདྲ་བོ་ཏོག་ཙམ་བྱེད་དགོས་རེད། དེ་ཙམ་མ་ཡིན་དེ་རྒྱལ་ཞེན་གྱི་བསམ་བློ་དེ་སོ་སོ་གི་སེམས་པ་ནང་ལ་ཡོད་ཚར་བའི་ཆ་དེ་རྒྱུན་འཁྱོངས་བྱེད་ལ་དཀའ་ལས་དེ་རྒྱག་དགོས། བློས་དེ་བཏང་དགོས་རེད་མ་གཏོགས། གཞན་པ་རྒྱལ་ཞེན་གྱི་བསམ་པ་དེ་རྒྱུན་རིང་པོ་བསྡད་ཀྱི་མ་རེད། འདི་དེ་འདྲ་བློས་མ་བཏང་ན་ཡོང་གི་མ་རེད་བ། འོ་དེ་འདྲ་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། ད་ག་ནང་བཞིན་བསོད་ནམས་སྟོབས་ལྡན་ལགས་ཡིན་འདི་ཡིན་པ་ཡིན་ན་ཁ་སང་ཉི་མ་རྒྱལ་བ་རིན་པོ་ཆེ་ལ་འཛམ་གླིང་ནང་མཚན་སྨད་ཞུས་པའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་གི་ཡུལ་གྲུ་འགྲོ་སོང་དེ་འདྲ་སྐད་ཆ་སྐད་བཤད་ཡོད་མ་རེད། དེ་སྐབས་སུ་རྣམ་གླིང་བློ་ལྡན་ལགས་ཡིན་འདི་གི་སྐད་ཆ་སྐད་བཤད་ཡོད་མ་རེད། ད་དེ་ཚོ་ཚང་མ་གིས་ང་ཚོ་ཧ་གོ་གོ་ཡིན་ན་ད་དེ་ངས་བཤད་དུས་ཁ་ཤས་ང་ལ་ཡང་ཁོ་ཚོ་ཁ་སང་ཅིག་གློག་བརྙན་ཅིག་འཁྲབ་བསྡད་པ་རེད་ཅིག་དེའི་སྐབས་དོལ་པོ་འདུག་ས་ཆ་ཁུག་ཀྱོག་ཅིག་ལ་གློག་བརྙན་འཁྲབ་བསྡད་པ་རེད། དེ་འདྲའི་གི་ང་ལ་ལབ་མཁན་དེ་འདྲ་བྱུང་། དེ་ཚོ་དེ་འདྲ་ཡིན་དུས་དེ་ཚོ་གྲས་ལ་བོད་པའི་ནང་ལ་ཡང་ཅིག་ཡིན་ལ་མིན་ལ་སྐུ་ཚབ་ཐོན་མཁན་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་མ་ལྟར་ཅེས་བྱས་ན་དེ་རིང་ངས་སྐད་ཆ་བཤད་ཚར་བའི་རྗེས་ལ་ཡང་དེ་སྐུ་ཚབ་དེ་འདྲ་ཐོན་ང་ཚོ་ལ་འབྲེལ་བ་བྱེད་དོ་ཁོ་བ་ཡིན་ན་ངས་ག་རེ་བཤད་པ་དེ་དངོས་ཡོད་གནས་ཚུལ་ཡིན། དཔང་རྟགས་དང་བཅས་པ་ཡིན་སོང་ཙང་། དཔང་རྟགས་དེ་ཚོ་ལ་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡིན་ན་རྒྱབ་དགོས་རེད་མ་གཏོགས་རྒྱ་མི་གཞུང་ཚབ་ལ་ག་ཅིག་འགྲོ་རེད་ལོ། རྒྱ་མི་ལོ་གསར་མཛད་སྒོ་ག་ཅིག་འགྲོ་རེད། རོ། དེ་ཚོ་བལ་ཡུལ་སྐུ་ཚབ་དེ་ཚོ་ལ་ཆོག་མཆན་ཞུས་ཡོད་རེད། ད་ཆོག་མཆན་ད་ཞུ་དགོས་ཀྱི་ཡོད་མ་ཡིན་ན་ལབ་ཡོད་རེད། ང་དེ་འདྲ་ཞིག་སྐད་བཏང་གི་འདུག་ང་འགྲོ་གི་ཡིན་ལབ་ཡོད་རེད་རོ། འོ་དེ་ཚོ་ལབ་ཡོད་ན་ནི་ཉི་མ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་ཉི་མ་སློབ་གྲྭ་གྲོལ་བའི་སྐབས་སུ་ཡ་རྒྱ་ནག་ལ་འགྲོ་རེད་ཟེར་ནས་དར་ནག་ཚོགས་པ་ཚོ་གིས་འོས་བསྡུ་སྐབས་སུ་ག་ཚོད་ངོ་རྒོལ་བརྒྱབ་སོང་། ག་ཚོད་གནད་དོན་ཆེན་པོ་བཟོས་སོང་། རྗེས་མ་ཟམ་གདོང་རིན་པོ་ཆེ་གིས་ཁོ་རྒྱ་ནག་ལ་འགྲོ་ཡས་དེ་ང་ཚོ་ལ་སྐད་ཆ་དྲིས་ནས་འགྲོ་བ་རེད་ཟེར་ལབ་དུས་ཨ་ནི་ཕྱི་ནས་འཇམ་ཐིང་ཐིང་ལ་ཆགས་རེད། མཁྱེན་གྱི་འདུག་ཨ། དེ་ཚོ་གནས་ཚུལ་དེ་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ང་ཚོ། འོ་དེ་རྣམ་པ་ཚོ་ལ་ཅིག་ད་ངས་དེ་རིང་ཐད་གཏོང་ལ་ཡོང་དགོས་དོན་དེ་གཅིག་དེ་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། ད་དེ་མ་གཏོགས་ང་འདི་རྒྱ་མི་སོ་པ་འདི་རྒྱ་མི་སོ་པ་མ་ལབ་ཡ་དེ་འདྲ་ཁྱད་དགོས་ཀྱི་མེད། ད་ང་སྤྱིར་བཏང་གི་བོད་པའི་སྤྱི་ཚོགས་ནང་ལ་མི་ལ་མིང་འདྲ་མི་འདྲ་བཏང་ནས་བོད་པའི་སྤྱི་ཚོགས་ནང་སྤེལ་ཞིག་ཏོ་དེ་ང་འདོད་པ་ཞེ་དྲག་མེད། ང་ཚོ་འགྲོ་བ་མིའི་སྤྱི་ཚོགས་ཤིག་ནང་ལ་མི་དང་མི་མི་གི་ཀླད་པ་ནང་འགྲོ་བའི་སྐད་ཆ་འདྲ་བཤད། མི་གི་སེམས་པ་ནང་འགྲོ་བའི་སྐད་ཆ་བཤད་ན་ཡག་པོ་ཡོད་རེད་མ་གཏོགས། མིའི་སྤྱི་ཚོགས་ནང་ལ་ལྷ་དང་ཚང་མ་ཁྱི་ལས་བྱས་ན་ང་ཚོ་ཅིག་གི་མངོན་གྱུར་གྱི་ཆོས་ལ་ཡིད་མ་ཆེས་པ་ཅིག་ལྐོག་གྱུར་གྱི་ཆོས་མཐོང་ས་མེད་ཀྱི་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་ལ་ཡིད་ཞེ་པོ་ཅིག་ཆེས་བྱས་དེའི་རྗེས་སུ་འབྲང་འགྲོ་བསྡད་ཀྱི་ད། དེ་ཚོ་གི་ཕྱོགས་མཐོང་གི་མི་འདུག་ཅེས་ད་དོན་དག་གཅིག་དེ་དེ་ཡིན། རྣམ་པ་ཚོ་ཁྱེད་རང་ཚོ་གི་དོན་དག་བདེ་ཆེན་ག་ས་དེ་ཨ་ཅག་ལགས་ཤིག་ཏོ། བདེ་ཆེན་ཤཱཀྱ་ས་ཁ་ས་ཁོང་ཚོ་མིང་དེ་ཁྱེད་ཚ་ཤིག་ཏོ། བདེ་ཆེན་ཤཱཀ་དག་སེ་ཟེར་ཨ་ཅག་ལགས་མོ་རང་གི་ངོ་དེབ་འདི་རེད། རྣམ་པ་ཚོ་ཕེབས་དང་ར་བ། དེང་སང་དུས་ཚོད་རྣམ་པ་ཚང་མ་ལ་ཁྱེད་རང་ཚོ་ཚང་མ་ལ་ངོ་དེབ་འདུག་བ། ངོ་དེབ་ནང་ཕེབས་རྣམ་པ་ཚོ་སོ་སོ་གཟིགས། ངེད་ཀྱི་ལབ་པ་ཙམ་ཉན་དགོས་མ་རེད། ཁྱེད་རང་ཚོ་མོ་རང་ངོ་དེབ་ལ་ཕེབས། ཨ་ནི་མོ་རང་ངོ་དེབ་མ་ཆ་ཚང་གཟིགས་དང་། མོ་རང་ཅི་ལྟར་གཞས་མ་ཡིན་དུས་གཞས་མ་དེ་ཚོ་ད་སྒྱུ་རྩལ་བ་ཚང་མ་ལ་གཏམ་དང་སྙན་གྲགས་དང་གོ་གོ་རུ་ཁོང་ཚོ་གོ་དུས། མོ་རང་ངོ་དེབ་ལ་པར་མང་པོ་འདུག་པར་འདུག་བརྙན་ཐུང་འདུག་ཨ་ནི་མང་པོ་ཞིག་འདུག་སོང་ཙང་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་རྣམ་པ་ཚོ་སོ་གཟིགས་ནས་ཕེབས། དངོས་གནས་ན་མི་གཅིག་གིས་བྲིས་འདུག་བོད་ལ་དཀའ་ངལ་ཡོད་པ་བཤད་ཤེས་ན་མོས་དེ་འདྲ་བཤད་པ་དེ་ང་ཚོའི་སེམས་པ་སྐྱོ་སོང་། དེ་འདྲ་ཡིན་ན། དེ་འདྲ་ཨ་ཡིན་ན་བསམ་ས་བྱུང་། དངོས་ཡོད་གནས་བདེན་པ་རང་ང་ཡང་དེ་འདྲ་བསམ་གྱི་འདུག་དེ་ཙམ་མ་ཡིན་པ་ད་དུང་མི་གཅིག་ཡོད་རེད། རྣམ་པ་ཚོ་ད་ངས་ཞུ་གི་མེད། ལབ་ན་ང་ཡང་བདེ་བོ་མེད། དེང་སང་བོད་པའི་སྤྱི་ཚོགས་ནང་མི་མང་པོ་ཞིག་གིས་ཁོ་རང་གི་ཡུ་ཊུབ་ལྟ་གི་ཡོད་རེད་ཡ། ཡུ་ཊུབ་ལྟ་གི་ཡོད་རེད། མི་སྐད་གྲགས་ཆེན་པོ་ཞིག་ད་སྐད་གྲགས་ཆེན་པོ་ཟེར་ན་ད་སྐད་གྲགས་ད་ང་ཚོ་བཟོས་རྒྱུ་ར་ཁོ་རང་ད་དེ་འདྲས་ཅིག་ཡིན་གྱི་མ་རེད། དེ་ཡིན་ན་ཡང་དེ་གི་མི་འོང་དེ་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ཁོ་རང་གི་ཁོ་རང་ཡང་རྒྱ་མི་གི་གཞུང་ཚབ་ཀྱི་མཛད་སྒོ་དེ་འདྲ་ལ་ཕྱིན་ཞེས་པའི་གི་བརྙན་དེ་འདྲ་མཐོང་ཡ་འདུག་ར། ཁ་བ་དེ་ཆོ་ད་ཉེ་དེ། ད་ལྟ་རྒྱ་མི་གི་སྔོན་མ་འདི་ཚོགས་དང་ལོ་60། China 60 Anniversary Celebration Peaceful ལ་བོད་བཅིངས་འགྲོལ་བཏང་ནས་ལོ་60་འཁོར་བའི་དུས་ཆེན་ཁོང་ཚོ་སྔོན་མ་2011་ལོ་ལ་ཅིག་ཚོགས་འདུག་དེའི་སྐབས་སུ་ཨ་ནི་ད་ལྟ་ཕྱི་རྒྱལ་ནས་བོད་པ་མང་པོ་དང་སུད་སི་ནས་བོད་པ་མང་པོ་ཕ་གིར་སླེབས་བཞག་ཡོད། དེ་སླེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་། ཨ་ནི་ད་ལྟ་རྒྱ་མི་གི་དཔོན་རིགས་དེ་གི་ཁ་བཏགས་རེ་འཁྱེར་འགྲོ་དུས་དེའི་བར་ལ་བང་སྒྲིག་དེ་ངས་མི་མང་པོ་ཞེ་པོ་ཞིག་འདུག་ད་ངས་རྣམ་པ་ཚོ་འདུག་དེ། དེ་འདྲའི་ད་དེ་ནང་གཅིག་ལྟ་ར་ཁོང་ཚོ་ད་ལྟ་ངེད་ཀྱི་ལ་ཡ་ཁོང་ཚོ་ཡུ་ཊུབ་པར་དེ་འདུག་ང་ནི་ཧང་འགྲོ་སང་ས་ད་ག་རེ་བྱེད་འོང་ན་བསམ་ཟེར་བ་དེ་འདྲ་ཡིན་དེ་ད་ང་ནི་དོན་དེ་ད་ཁ་སང་མཐོང་བ་ཚོ་མི་དེ་ཡུ་ཊུབ་པ་དེ་སྔོན་མ་ནས་ངས་སབ་སི་ཀ་རའིབ་བྱས་ཡོད། ད་ང་ཨན་སབ་སི་ཀ་རའིབ་བྱས་བཞག་ཡོད་ར། ཨ་ནི་ང་ནི་ཁོ་རང་གི་མི་དེ་གི་ཡུ་ཊུབ་ནང་ལྟ་ནས་སློབ་སྦྱོང་འགྲོ་ཅིག་ཐེངས་མ་གཅིག་སི་པན་བཟོ་སྟངས་ཅིག་ཤེས་སོང་ར། གཞན་པ་དེ་འདྲ་འགྲོ་ཅིག་རེད། ད་སི་པན་བཟོ་ན་ང་རང་སི་པན་དགའ་བོ་ཡོད་སོང་། དེ་ཡིན་ད་དེ་ཤེས་ཚར་བ་ད་ཤེས་ཚར་རྒྱུ་དེ་མ་སྟོན་ཟེར་མཁན་མི་འདུག་ཨ། སབ་སི་ཀ་རའིབ་བྱས་པ་ད་ང་ཁ་སང་མཐོང་སོང་། ཨ་ནི་ཁ་སང་ནས་ཨན་སབ་སི་ཀ་རའིབ་བྱས་ཅིག་ད་དེ་ད་ལྟ་གི་སྐོར་མེད་ར། ཁ་སང་ཉི་མ་ཁ་ཤས་སྔོན་ལ་ན་ཨ་ཧ་མོ་མེན་གྱི་མི་དེ་ལ་ཨིན་ཊར་བིའུ་འདྲ་བོ་བྱས་སྤྱི་ཚོགས་ནང་ཞེ་པོ་ཅིག་བཀྲམས་སོང་ར། དེ་འདྲ་ཡིན་དུས་ད་ ད་ང་མགོ་ན་དེ་འདི་ཚོ་དཔེ་ཆེན་པོ་རེད་ཤག་ཡོད། བསམ་བློ་བཏང་ཡོང་དུས་རྒྱ་ནག་གི་དེ་ཕྱི་རྒྱལ་ད་ནང་བཞིན་ཨ་རི་དེ་བ་ནས་གུང་སེང་འགྲོ་མཁན་མང་པོ་འདུག་ཨ། གུང་སེང་འགྲོ་མཁན་ཁ་ཤས་ཁ་སང་སྤེན་པ་ཚེ་རིང་ཨ་རི་སླེབས་དུས་སྤེན་པ་ཚེ་རིང་གཉིས་ནས་པར་བརྒྱབ་དེ་འདྲ་མང་པོ་འདུག་ཨ། སྤེན་པ་ཚེ་རིང་དེ་བསམ་བཞིན་དུ་བྱེད་ཡོད་རྒྱུ་མ་རེད་དེ་གང་ལྟར་དེ་འདྲ་བྱེད་ཤག་ལ། དེ་འདྲ་ཡིན་དུས་དངོས་གནས་ཡིན་ད་དེ་ཚོ་མགོ་ར་ན་ཡོང་འདུག་ལ། མཚམས་མཚམས་ང་ཚོ་རིགས་གཅིག་གིས་སོ་སོའི་རྒྱལ་ཁབ་ཀྱི་རྒྱལ་ཞེན་ཤུགས་ཆེན་པོ་ཞིག་འཁྱེར་རྗེས་ལྟ་བ་མཁྲེགས་པོ་ཞིག་འཁྱེར་རྗེས་སོ་སོ་ལ་ཁེ་བཟང་གང་ཡང་མ་རག་ན་རང་བཙན་གྱི་བསམ་བློ་འདྲ་སེམས་པ་ལ་བཅངས་བྱས། ཉི་མ་གཅིག་བོད་ལ་ལོག་ཡ་རག་གི་རེད། ད་ང་ད་གལ་ཁུག་ཅིག་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་བོད་ལ་ཕེབས་འདོད་མེད་པ་རྩ་བ་ཉིད་ནས་མ་རེད། ཡིན་ནའི་ཡུན་རིང་པོ་ཕྱིན་ནས་རྒྱ་གར་ལ་བཙན་བྱོལ་ལུང་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་བཞུགས་བསྡད་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་ཡིན་པ་ཡིན། ས་སྐྱ་གོང་མ་ཁྲི་ཆེན་རྒྱལ་བ་ཀརྨ་པ་དང་དགུང་ལོ་ཆུང་ཆུང་དཀའ་ལས་ག་ཚོད་དུ་ཕྱི་རྒྱལ་ལུང་པ་ལ་ཕར་ཕེབས་ཚུར་ཕེབས་རྒྱ་གར་ལ་ཕེབས་ཐུབ་ལ་མ་ཐུབ་ལ། ད་བོད་ནང་དེ་མང་པོ་ཞིག་ཡོད་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་དང་ནི་སྤྱི་འཐུས་རྣམ་པ་ད་ཆོས་བརྒྱུད་སྤྱི་འཐུས་ཚོ་བོད་ལ་འགྲོ་ས་ཁོ་རང་མེད་ར། མང་པོ་ཅིག་དཀའ་ལས་བརྒྱབ་བྱས་སྙིང་རྗེ། དཀའ་ལས་བརྒྱབ་དགོས་ར་ད་གང་ལྟར། ཡིན་ནའི་ད་ཕྱོགས་གཞན་པ་ཡི་ལྟ་དེ་དངོས་གནས་སུ་ཕྱི་རྒྱལ་ནང་སླེབས་ནས་ཕྱི་རྒྱལ་ལ་སླེབས་ནས་ད་རྒྱུན་རིང་པོ་ཕྱིན་ཚར་ཡོད། རྒྱུ་དཔལ་འབྱོར་ག་ལ་གང་ས་ཡག་པོ་ཡོད་མཁན་མང་པོ་ཅིག་གིས་ཨ་ནི་རྒྱ་མིའི་གི་དེ་འདྲའི་མཛད་སྒོ་ལ་འགྲོ། བོད་ནང་ལ་ཡག་པོ་ཡོད་རབས་འདྲ་བོ་བཤད། རྒྱ་མིའི་གི་ལོ་གསར་འགྲོ་ཕྱིན་ན་ནི་ད་ང་ཚོ་ཆོ་ག་རེ་ཡོད་རེད་ད་བསམ་ན་ད་ར། ད་བོད་ནང་ལ་ཆོ་རེ་དུས་བསམ་བསམ་ན་དངོས་གནས་ང་ཚོ་ཆོ་མི་འདུག་བསམ་གི་འདུག་ར་ཇོ་བོ་རིན་པོ། ར། ད་ང་ཚོ་ང་འགྲོ་ཁེ་ན་ཌ་ད་ཁེ་ན་ཌ་མི་སེར་ཚོ་ཁེ་ན་ཌ་ནང་ཐིམ་བཞག་ན་འགྲིག་གི་འདུག་ཨ་རི་ལ་བཞུགས་མཁན་ཚོ་ཨ་རི་ནང་ཐིམ། རྒྱ་གར་ལ་བཞུགས་མཁན་ཚོ་ཁ་ཆེན་དཀའ་ལས་རྒྱག་རྒྱག་པ་མི་འདུག་ད་འདི་འདྲ་བྱེད་བསྡད་ན་ལབ་ཀྱི་ད། དངོས་གནས་འདི་འདྲ་ཐོག་ན་དངོས་གནས་དྲང་གནས་སེམས་པ་ཤུགས་ཕམ་དགོས་འདུག་ར། དྲང་པོ་བཤད་ན་ང་ཚོ་དངོས་གནས་ང་ཚོ་ད་30་དེ་འདྲའི་ནང་ལ་སྐད་རྒྱག་པ་ད་བོད་ནང་ཅིག་བྱུང་བ་ད་ང་ཚོ་ང་ད་ཆུང་ཆུང་རེད། ད་དཔེར་ན་བསྟན་འཛིན་བརྩོན་འགྲུས་འགྲོ་ན་ཁ་ཚོད་དཀའ་ལས་རྒྱག་འགྲོ་གི་འདུག་ད་ལྟ་ཡིན་ན་བསྟན་འཛིན་བརྩོན་འགྲུས་འགྲོ་དེ་ད་བསྟན་འཛིན་བརྩོན་འགྲུས་དཀོན་མཆོག་གསུམ། བསྟན་འཛིན་བརྩོན་འགྲུས་མི་གཅིག་རེད་གཉིས་ཀྱི་ཁ་ཚོད་གོམ་པ་རྒྱག་ནས་ཕེབས་འགྲོ་གི་འདུག་ད་ཕ་གིའི་ནིའུ་ཡོག་ལ་ཁ་བོད་རྒྱལ་ཡོངས་རང་བཙན་ཚོགས་པ་ཟེར་ཁོང་ཚོགས་པ་ཞིག་གཉིས་ཀྱི་ཁ་རྟག་པར་རྒྱ་མི་གཞུང་ཚབ་ཁང་ནང་ངོ་རྒོལ་རྒྱག་འགྲོ་གི་རེད། ཨ་ནི་ཁ་སང་བ་ནས་དེ་ད་ལྟ་ཐུབ་བསྟན་ཆོས་ཉིད་ལགས་ཨ་རི་ཕི་ལ་ཌེལ་ཕི་ཡ་ཕ་གིའི་ཁང་པ་དེ་མདུན་ལ་སྐད་འབོད་ཀྱིན་ཉི་མ་བརྒྱ་དང་ག་ཚོད་ཅིག་འགྲོ་གི་རེད། ད་ལོ་འཁོར་འགྲོ་གི་རེད། ད་ཕ་གི་ཁོ་ལ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། སྤུ་གུ་གཉིས་ཀ་ད་མདུན་ལམ་བཟོས་ཡོད་རེད། སྐྱེ་དམན་གཅིག་གི་ནང་ལ་ཁ་བ་ལག་ཁ་རེད། ད་ཁོ་རང་ཡག་ག་ད་ཁོ་རང་གཉིས་ཚོང་ཁང་ཆུང་ཆུང་ཞིག་ཐོག་རེད་བ། བསམ་ན་བ་རང་ཚོ་ཆོག་མ་ཤེས་ད། བོད་པའི་སྤྱི་ཚོགས་ནང་གཞོན་ནུ་འདྲ་བོ་ནི་ཐོར་ཐོར་ཐོར་ག་ཚོད་མྱང་གི་འདུག་ཐོར་ཐོར་ནས་དཀའ་ལས་ག་ཚོད་འཕྲད་ཀྱི་འདུག་ག་ཚོད་དཀའ་ངལ་ནས་ཚུར་ཧུ་རུབ་རུབ་བྱེད་ཡོང་གི་འདུག་ད་གཞོན་ནུ་འདྲ་བོ་མང་ཆེ་རྒན་གོག་མ་ལྷག་གི་ཡོད་མ་རེད་བ། ང་ཚོ་ཕྱོགས་གཅིག་ནས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་བ། དྲང་པོ་བཤད་ན། ད་ཕྱོགས་གཅིག་འདི་ཚོ་འདྲ་མི་འདྲ་བྱེད་ཀྱི་འདུག་བ། འདི་ཚོ་ལ་ད་མིང་འགྲོ་པེ་ཤག་འགྲོ་དེ་ཚོ་རག་གི་ཡོད་རེད། སོ་སོ་བོད་ནང་འགྲོ་དེ་ཅིག་པོ་ཏ་ལ་བྱས་ད་རག་གི་ཡོད་རེད་ནས། ཕྱོགས་ཁྱད་མི་འདུག་བ། ཕྱོགས་གཅིག་འདི་ནས་ཕྱོགས་གཅིག་ང་ཚོ་ཨུ་ཚུགས་ནས་དཔེར་ན་གདན་ས་བའི་གྲྭ་པ་དེ་ག་དེ་ཉིན་བྱེད་བོད་ནས་དཀའ་ལས་ག་ཚོད་ཀྱང་ཕེབས། གདན་ས་བ་དང་བཤད་གྲྭ་བའི་དགེ་འདུན་པ་དེ་སྐུ་ཞབས་ཚོ་ག་ཚོད་དཀའ་ལས་ཀྱང་ཕེབས་དགོས་རེད། ཁོ་ཚོ་བོད་ལ་ལོག་འདོད་མེད་ག་བ། ཁོ་ཚོ་ཕ་ཡུལ་ལ་འགྲོ་འདོད་མེད་བ། སོ་སོ་བོད་ལ་ལོག་འདོད་མེད། ཕ་ཡུལ་འགྲོ་འདོད་མེད། ཕ་མ་སྤུན་མཆེད་ཐུག་འདོད་མེད་ག་བ་ག་བ་དེ་འདྲས། དེ་ཚོ་སྙིང་རྗེ་གི་ར། ཤ་ཚ་གི་ར། དེ་ཚོ་དཀོན་མཆོག་གསུམ། ར། དེ་ཚོ་ང་ཚོ་གཅིག་གི་ང་ནི་དངོས་གནས་སེམས་པ་རེ་ཕམ་གི་འདུག་ང་ད་རྒྱ་གར་སྐྱེ་རྒྱུ་རེད། དྲང་པོ་བཤད་ན་རྒྱ་གར་ལ་སྐྱེ་རྒྱུ་རེད། ད་སྐྱེ་ས་རྒྱ་གར་ད་རྒྱ་གར་ད་ཕ་ཡུལ་ད་ཞིག་གི་ཕ་ཡུལ་ཕལ་ཆེར་ཕ་ཡུལ་སྐྱེས་ཡིན་པ་ཡོད་ར། པཱ་ལགས་ཨ་མ་ཕ་ཡུལ་སྐྱེས་ལབ་འདུག་ཡིན་པ་ཡིན་ན་ད་ངའི་མི་ཚེ་མང་ཆེ་འཚར་ལོངས་བྱེད་ས་དེ་རྒྱ་གར་ལ་འཚར་ལོངས་བྱས། དེའི་ནང་གཙོ་བོ་གདན་ས་ཆེན་པོ་ནང་ལ་འཚར་ལོངས་བྱས་རེད། ད་རྐུ་བོའི་རྒྱུག་ས་དེ་ཕྱི་རྒྱལ་ལུང་པ་རྐུ་ད་ལྟ་ཡིན་ན་རྐུ་བོའི་རྒྱུག་འགྲོ་བསྡད་པ་ཕལ་ཆེར་ཤེས་དེ་ཕལ་ཆེར་རྐུ་བོའི་རྒྱུག་ན་ཤི་གི་རེད་བསམ་གི་འདུག་ར། ད་ཡིན་ན་ངས་བོད་ནས་ཕེབས་མཁན་ཚོ་ག་བ་སྐྱེ་གི་མེད། དམིགས་བསལ་གྱི་བོད་ནས་བྲོས་ནས་སླེབས། ད་ལྟ་ཡིན་ད་ད་ལྟའི་དུས་ཚོད་ལོ་70 80། ད་ཅིག་བོད་པའི་བཤད་ཡ་ཞིག་དང་མི་རྒྱུད་དེ་མི་རྒྱུད་དེ་ཕ་ཡུལ་རེད། ཆ་རྒྱུད་དེ་ཆ་ཚང་ད་ག་ཚོད་ཕ་ཡུལ་ལོག་མཁན་གྲོད་ཁོག་རེད། གོང་ས་སྐྱབས་མགོན་ཆེན་པོ་གཙོས་པའི་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་བ་ག་ཚོད་ཁོང་ཚོ་བོད་ལ་ལོག་འདོད་ཀྱི་འདུན་པ་དེ་ཡོད་རེད། ཤ་ཚ་གི་ར། དེ་ཚོ་དཀོན་མཆོག་བཟོད་མེད་ད་ཉན། ང་དཀོན་མཆོག་ཐང་དེ་ཚོ་ཁ་སང་དེ་ཚོ་མཐོང་ལ་དེ་ཚོ་དཔེ་ད་ཨིན་ཇི་སྐད་ཆ་ནེ་ཊི་ཝརྐ་ལབ་ཀྱི་ར། ང་ཚོ་བོད་པའི་སྐད་ཆ་དེ་ཚོ་དེ་གི་དྲ་བ་འདྲ་བོ་དེ་དཔེ་ཆེན་པོ་རེད། ད་དེ་ནང་ལ་མང་པོ་ཚུད་དེ་ད་ང་ཚོ་བོད་པ་དེ་ནང་ལ་དཀོན་མཆོག་གསུམ། དེ་བོད་པ་ཚོ་ཡང་མང་ཆེ་དེ་ད་བོད་པའི་སྤྱི་ཚོགས་ནང་མིང་ཡོད་མཁན་འདྲ་བོ་དེ་འདྲ་ད་རྒྱུ་དཔལ་འབྱོར་ཡག་པོ་ཡོད་མཁན་པེ་ཤག་ཡག་པོ་ཡོད་མཁན་དེ་ཚོ་རེད་འདུག་བ་མང་ཆེ། ངའི་བཟོ་འདྲ་བོ་གསང་སྤྱོད་འགྲོ་མཁན་དེ་ནི་ད་མར་བཞག་དེ་ཚོ་ཚང་མ། ད་ངའི་འགྲོ་འདྲ་བོ་གསང་སྤྱོད་འགྲོ་མཁན་ཚོ་ཨ་ལས་ཉན་གསང་སྤྱོད་འགྲོ་ནས་པེ་ཤག་མ་རག་སེམས་ཁྲལ་ར་ཉིན་ཆེ་ད་ཕ་རེ་བཟོས་ད་ཕ་རེ་ཕང་རྒྱལ་ར། དེ་ཚོ་མང་ཆེ་རྒྱུ་དཔལ་འབྱོར་ཡག་པོ་ཆགས་ཡིན་དུས་ཨ་ནི་དེ་ཚོ་དེ་འདྲ་བྱེད་ཀྱི་འདུག་དངོས་གནས་དྲང་གནས་བློ་ཕམ་ཡས་རེད་དེ་ད་དཀོན་མཆོག་ཡིན་ད། ད་ང་ཚོ་རྡ་རམ་ས་ལ་ལ་ཞེ་པོ་ཕྱིན་མ་བྱས་ཆོག་སྐད་མི་འདུག་བ་དེ་ཚོ་ཡིན་ན། ང་ཚོས་ཁོང་ཚོ་ན་ཅིག་གང་བསྟོད་ར་ར་ཞིག་བཏང་། ཁྱེད་རང་ཚོ་སྐུ་ཞབས་ཚོ་ཡིན་ན་ར་བོད་ལ་ད་རྒན་པ་བོད་ལ་ལོག་མཁན་འདྲ་བོད་ལ་ལོག་ར་འགྲིག་ར། བོད་ལ་ལོག་སྙིང་རྗེ་སོ་སོ་གི་ཐ་མའི་རྣམ་ཤེས་དེ་ཕ་གི་ལ་འཇུག་སྐད་བཤད་ན། རོ་ཨ་ནི་བོད་ལ་སྙིང་རྗེ་སྐུ་ཞབས་ངོ་དེང་སང་བོད་ལ་ལོག་ད་སློབ་གཉེར་ཚོ་བོད་ལ་གང་ལ་གང་འཚམ་ཡག་པོ་འདུག་བ། ཆོས་བརྒྱུད་ཚང་མ་སློབ་གཉེར་བོད་ལ་ཡག་པོ་འདུག་ད་བོད་དང་ད་ག་ར་ར། ང་ཚོ་ཁ་ཅིག་ནས་དཀའ་ལས་རྒྱག་བསྡད་པ་ར། རིགས་གཅིག་གིས་དེ་འདྲ་བྱེད་བསྡད་ཀྱི་འདུག་བསོད་ནམས་སྟོབས་ལྡན་ཡིན་ན་ཨ་ནེ་ཆོས་དབྱིངས་ཡིན་ན་རེད། ད་ལྟ་འདི་ད་ལྟ་ཡང་སྦེལ་ཇམ་ལ་ཡང་དབང་འདུས་སོ་དབྱངས་འདུས་སོ་སོ་དབང་འདུས་སོ་ཅག་ཅག་ཅིག་འདུག་ད་ དེ་ཨ་ཅག་དེ་འདྲ་བོ་ཡིན་ན་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ཁོང་ཚོ་དཔེ་ཆག་པོ་རེད་དོ། ཡང་ཐུབ་བསྟན་རྒྱ་མཚོ་འདི་ཐོག་ཚིག་གཅིག་ལབ་གི་མི་འདུག་བ་གྲོས་ཚོགས་ནང་ལོགས་ལ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད། རོ། ངས་དེ་ཚོ་ཨ་ཅག་དང་དེ་ཚོ་ངས་རྒྱ་མི་སུ་བ་ལ་གས་ལབ་གི་མེད། ད་ཡང་དང་དང་ས་བོ་ཡིན། དེ་འདྲ་འདུག་བ་ལབ་ཡོད། དེ་ཚོ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཅིག་གི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་རོ། དེ་ཚོ་དངོས་གནས་བསམ་བློ་མ་བཏང་པ་ཡིན་ན། ག་བ་ལ་འགྲོ་གི་ཡོད་མེད་དཀོན་མཆོག་མགོ་ཚོས་མི་འདུག་ད་ལ། ད་ནང་བཞིན་གྱི་ནི། ཕའི་ཁ་སང་ཉེ་ཆར་ངས་ཁ་སང་ཞུ་བ་ནི་མཁན་པོ་ཀ་བྲག་གཉིས་ཀྱི་ཁུ་རུ་ཅི་དེ་མཁན་པོ་ཀ་བྲག་གི་ཨ་མ་ལགས་དེ་ད། ཁོང་ཚོ་གཉིས་ཀྱིས་བི་ཌི་ཡོ་ཀོལ་འདྲ་བོ་བྱས་རྗེས་ཨ་ནི་བི་ཌི་ཡོ་ཀོལ་ནང་སྐད་ཆ་བཤད་པའི་ཚེ་པར་འཛིན་ངོ་དེབ་ནང་མཇལ་གྱི་འདུག་ཅི་ད་ཕན་ནི་ཕན་མཁན་སྐུ་ཞབས་མང་པོ་ཅིག་ཡིན་རྗེས། སོ་སོ་ཕ་མ་མཉམ་དུ་བི་ཌི་ཡོ་ཀོལ་བྱས་ད་འགྲོ་ཐུབ་ཀྱི་མ་རེད་བཏང་དགོས་མི་འདུག་ཨ་ནི་བི་ཌི་ཡོ་ཀོལ་བྱེད་ཀྱི་པར་དེ་འདུག་དེ་ཚོ་མཐོང་ན་དངོས་གནས་ཤ་ཚ་སྙིང་ལ་རྗེ་ཡོང་འདུག་ད། དེང་སང་ཁ་སྐུ་ཞབས་ཚོ་གཉིས་ཀྱིས་སོ་སོ་ཕ་མ། ང་ཚོ་འགྲོ་བ་ན་ད་ཕ་མ་རྒྱ་གར་ལ་ཡོད་རེད། བི་ཌི་ཡོ་ཀོལ་བྱས་འགྲོ་ད་སོ་སོ་བི་ཟ་ཡིན་ན་འགྲོ་ཐུབ་ཀྱི་རེད། བི་ཟ་ལ་བཀག་རྒྱ་དེ་འདྲ་གང་ཡོད་མ་སོ་སོ་ཤོག་གུ་ཚང་མ་ཚང་ཅིག་རེད་མ་གཏོགས། བཀག་མཁན་དེ་འདྲ་གང་ཡོད་མ་ཡིན་ན་སྐུ་ཞབས་ཚོ་སྙིང་རྗེ་ཡིན་ད། ད་དེ་སྐུ་ཞབས་དེ་དགེ་ལུགས་གཅིག་པོ་མ་རེད་ད། ཆོས་བརྒྱུད་རིས་སུ་མ་ཆོས་བརྒྱུད་ཁག་ཚང་མ་དེ་འདྲ་རེད་ད་སྐུ་ཞབས་ཚོ་སྙིང་རྗེ། ཁ་སང་ང་མཁན་པོ་ཀ་བྲག་གི་ཨ་མ་ལགས་དེ་མཇལ་སོང་དེ་པར་འཛིན། ག་ལེ་ག་ལེ་དགོངས་པ་ཡི་བཟོ་ཟེར་ཤ་ར་ཚ་ཡང་ཆོག་རུང་ཚུལ་མེད་ད། ད་ག་ནང་བཞིན་ངེད་ཀྱི་ཡང་གཅིག་ཡོད་ངོ་ཤེས་པ་ཞིག་ན་ཨ་རི་ཁེ་ན་ཌ་ག་དེ་ག་སྔོན་མ་གྲྭ་ཚང་མེད་ཀྱི་ད་གྲྭ་ཟུར་འགྲོ་གཅིག་རེད་སྙིང་རྗེ། ཁོ་རང་གི་ཨ་མ་དེ་ནི་བོད་ལ་ཁ་སང་དགོངས་པ་རྫོགས་ཤིང་ང་ཡུལ་གྲོང་ཚོ་ར་ཤ་ཚ་ཡང་ཆོག་ར་མོ། ཕྱོགས་གཅིག་ང་ཚོ་དེ་འདྲ་དེ་ག་ཕྱོགས་གཅིག་གི་རིགས་གཅིག་ང་ཚོ་དེ་ག་སྡུག་པོ་མྱངས་གོ་སྙིང་རྗེ། རིགས་གཅིག་དེ་འདྲ་བྱས་ན་ད་ཆོག་ར་ཞིག་དུས་བསམ་དང་ར། དངོས་གནས་དྲང་གནས་ད་སེམས་པ་སྐྱོ་བོ་རེད་ཚོ་ཆོག་ར་མོ་རེད་ད།